དེ་ལྟར་ད་སངས་རྒྱས་ཀྱི་ད་ཆོས་ཀྱི་ག་ཤོག་རུ་གི་ལྟ་གྲུབ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་ད་དེའི་ཐོག་ནས་ད་བདེན་པ་བཞི་ཟེར་ཡ་དེ་ཐོན་ཡོང་གི་ཡོད་རེད། སྤྱིར་ད་ག་ཟེར་རེད་བོད་ཀྱི་འགྱུར་བ་འགྲོ་བསྡད་མཁན་གྱི་ཆོས་གང་དང་གང་ཡིན་ན་ཡང་ཐམས་ཅད་ནི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་འགྱུར་བ་སྣ་ཚོགས་འགྲོ་བསྡད་ཡ་དེ་ཡིན་པ་བྱས། ད་བྱེ་བྲག་ཏུ་ང་རང་ཚོ་རང་གི་ངང་གིས་མི་འདོད་པའི་སྡུག་བསྔལ་ཟེར་ཡ་དེ་དང་རང་གི་ངང་གིས་འདོད་པའི་བདེ་བ་ཟེར་ཡ་དེ་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་ད་ཡོང་གི་ཡོད་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ད་སྡུག་བསྔལ་གྱི་རྒྱུ་ག་རེ་རེད། ད་སྡུག་བསྔལ་ཕར་མེད་པ་བཟོ་དགོས་བྱུང་ན་ག་འདྲ་བཟོ་དགོས་རེད། ད་དེའི་གནད་འགག་སླེབས་དེའི་རིགས་འབྲེལ་བ་སླེབས་དགོས་པ། རེད་བ། སྡུག་བསྔལ་ཟེར་ཡ་དེ་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་ཡིན་ན་རྒྱུ་རྐྱེན་རྩད་བཅད་དགོས་ཡོད་མ་རེད་བ། ཨ་ནི་བདེ་སྡུག་ཟེར་ཡ་དེ་འཇིག་རྟེན་བཀོད་པ་པོས་བྱས་པ་ཡིན་ན་འཇིག་རྟེན་བཀོད་པ་པོ་ལ་གསོལ་བ་བཏབ་ཞེས་པ་གཅིག་པོ་འགྲིག་གི་འདུག་བ། ཧ་ལམ་རེད་བ་ད། ད་འདི་མ་རེད་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར་ཟེར་ཡིན་དུས་ཙང་ནས་ད་འོ། མི་འདོད་པའི་སྡུག་བསྔལ་དེ་འབྲས་བུ་བྱས། མི་འདོད་པའི་སྡུག་བསྔལ་དེ་གང་ལ་བརྟེན་ནས་ཡོང་ཡག་གི་རྒྱུ་ཀུན་འབྱུང་ཟེར་ཡག་དེ་བྱས། རྒྱུ་འབྲས་གཅིག་བཤད། ད་བདེ་སྐྱིད་དེ་ཚོར་བ་བདེ་བའི་བདེ་སྐྱིད་ཙམ་བརྩིས་པ་ཡིན་ན་ཚོར་བ་སྡུག་བསྔལ་ཡོང་གི་ཡོང་གི་ཚོར་བ་བདེ་བ་ཡོང་གི་ཡོང་གི་འདུག་ཕྱིན་པ་ཡིན་ན་དེ་གའི་ཤ་ཤ་གི་དེ་མི་འདུག་པ། ཕུགས་བཙན་པོ་ཟེར་མཁན་མི་འདུག་པ། ས་དེ་འདྲ་ཡིན་དུས་སྡུག་བསྔལ་མེད་པ་ཆགས་སོང་ན་ད་དེ་གཏན་དུ་བདེ་བ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་སྡུག་བསྔལ་གཏན་དུ་སྤངས་པའི་ད་ཞི་བ་ཐར་པ་འགོག་བདེན། ད་འགོག་བདེན་ཐར་པ་ཟེར་དེའི་ཆེད། ད་དེ་ཡོང་བ་ལ་ཡ་ཁོ་ཆེད་དུ་གཉེར་ནས་རྩོལ་བ་བསྐྱེད་ནས་སྒྲུབ་དགོས་པ་ཡིན་དུས་ཙང་ནས་ཨ་ནི་ད་ག་ཞུ་རེད། བི་ཀའི་སྤང་བྱ་སྤོང་བའི་དངོས་ཀྱི་གཉེན་པོ་ལམ་གྱི་བདེན་པ་ཟེར་དེ་ཡ་ད་དེ་ཆེད་དུ་གཉེར་ནས་བསྐྱེད་ནས་རྩོལ་བ་བྱས་ནས་སྒྲུབ་དགོས་པ་རེད། ད་བ་དེ་འདྲ་འདྲ་བོའི་བདེན་པ་རྒྱུ་འབྲས་བདེན་པ་བཞི་ཟེར་ཞིག་གསུངས་སོང་ཨ། ད་དེ་འདྲ་ཡིན་པ་ཡིན་དུས་ད་དེ་ལ་ང་རང་ཚོས་མ་གཞི་གསང་སྔགས་གཞུང་ནས་བཤད་ཀྱི་ཡོད་རེད། གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱེད་ཚུལ་བྱས་ནས་ས་བཅད་ཕྱེ་སྟངས་དེ་ནམ་རྒྱུན་སྔགས་གཞུང་ཚོའི་ནང་ལ་བཤད་ཀྱི་འདུག་བ། གཙོ་བོ་ལུས་ཀྱི་རྣམ་གཞག་གཏན་ལ་ཕབ་པའི་དེ་འདྲ་རེད་ཟེར་གྱི་བཤད་ཀྱི་ཡོད་རེད། ཡིན་ནའི་ད་དེ་དེའི་སྦྱར་ན་ཏག་ཏག་འགྲོ་ས་རེད། ས་ད་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་ཡོང་དུས་ཙང་ནས། འདི་ནི་སྡུག་བསྔལ་འགོག་པའི་བདེན་པའོ། འདི་ནི་ཀུན་འབྱུང་འགོག་པའི་བདེན་པའོ། འདི་ནི་འགོག་པ་འགོག་པའི་བདེན་པའོ། འདི་ནི་ལམ་འགོག་པའི་བདེན་པའོ་ཟེར་ཡ་དེ་གཞིའི་གནས་ཚུལ་བཤད། ད་གཞི་དེ་འདྲ་ཡིན་པ་ཡིན་ན། ཉམས་ལེན་ག་འདྲ་བྱ་བ་རེད་ཟེར་དུས། ཉམས་ལེན་སྤང་བླང་འཇུག་ལྡོག་ག་འདྲ་བྱ་བ་རེད་ཟེར་ལབ་པ་ཡིན་ན། ཨ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ད་དེ་ལྟར་བདེན་པ་བཞིའི་ཚུལ་དེ་ལ་སྤང་བླང་འཇུག་ལྡོག་བྱས་པའི་འབྲས་བུ་དེ་ག་རེ་ཡོང་གི་རེད་ཟེར་ལབ་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་གསུངས་ཏེ། སྡུག་བསྔལ་ཡོངས་རྫོགས་སྤངས་ཚར་དུས། སླར་ཡང་ནི་སྡུག་བསྔལ་ཤེས་པར་བྱ་མི་འདུག་བ་ད། རེད་བ། ཀུན་འབྱུང་སྤངས་ཚར་ཙ་ནས་ཀུན་འབྱུང་སླར་སྤང་བར་བྱ་མི་འདུག་བ། ད་ལྟ་སྡུག་ཀུན་ཉེ་བར་ཞི་བ་རེད། སྡུག་ཀུན་མཐའ་དག་ཟད་པ་རེད། གཉེན་པོས་བཅོམ་སྟེ་བྲལ་བ་རེད། དེ་འདྲ་ཡིན་དུས་སླར་སྡུག་བསྔལ་ཤེས་པར་བྱ་ཞིག་དང་ཀུན་འབྱུང་སྤང་བར་བྱ་ཞིག་མེད་པར་བྱ། འགོག་པ་མངོན་དུ་བྱས་ཟིན་པ་ཡིན་དུས་ཙ་ནས་འགོག་པ་མངོན་དུ་བྱ་ཟེར་དུས་མ་འོངས་པའི་ཚིག་ཟུར་འདུག་ག་ད་འདི་མ་རེད་བ། ད་བྱས་ཟིན་པ་རེད། ཨ་ནི་ལམ་བསྒོམ་པར་བྱ་མེད་པར་ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱ་མེད། ད་ག་ད་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་ཟེར་ཡ་དེ། དགྲ་བཅོམ་པ་བྱ་བ་བྱས་པ་ཟག་པ་ཟད་པ་གསུངས་ནང་བཞིན་འདི་ཡིན་ས་རེད། ད་འདུག་སེ་འགྲེལ་ན། ཨེ་ནོ། གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ། གཞི་དངོས་པོའི་གནས་ཚུལ་བདེན་པ་བཞི་བཤད། སྡུག་བསྔལ་དང་བདེ་བ་ཟེར་ཡ་དེ་ག་འདྲ་ཟིན་པ་ད་དེ་སྡུག་ཀུན་གཉིས་པོ་ག་ས། བདེན་པ་བཞི་པོ་དེ་ངོས་ཟིན། ད་དེའི་གཞུག་གུ་དེ་བདེན་བཞིའི་སྤང་བླང་འཇུག་ལྡོག་བྱས་པ་བྱས། དེ་ལ་བརྟེན་ནས་འབྲས་བུ་ཨེ་ནི་སྡུག་ཀུན་ཉེ་བར་ཞི་བའི་ཉེར་ཞིའི་དབྱིངས། ཨེ་ད་ག་སོགས་རེད། ག་སོགས་བཅུག་གི་རེད། ད་ཁོ་ག་ད་པའི་བྱ་བ་ཡོངས་རྫོགས་ཟིན་པའི་བྱ་བ་མཐར་ཕྱིན་པ་ཡིན་དུས་ཙ་ནས་ཨེ་ནོ་ད་དེ་འབྲས་བུའི་གནས་སྐབས་ཅིག་བྱས། ཐུགས་རྗེ་ཆེ། དེ་ལྟར་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་བསྐོར་གནང་སྐབས་ལ་ཡང་ཨེ་ནི་བདེན་པ་བཞི་ལས་བརྩམས་ཏེ་ཨེ་ནི་ཆོས་འཁོར་བསྐོར་གནང་བསྐོར་མཛད་པ་ཡིན་པ་རེད། བྱས་ནས་ད་དེ་དུས་ད་ཡོངས་གྲགས་བྱས་ནས་གསུང་དུས་ཙ་ནས་ཕལ་ཆེར་གསུང་སྐད་དེ་ད་ཡུལ་སྐད་པཱ་ལི་གི་པཱ་ལི་ལ་རིགས་འདྲ་མི་འདྲ་ཁ་ཤས་བཤད་ཀྱི་འདུག་བ། བྱ་བ་ད་དེ་འདྲས་ཀྱི་ག་ད་པཱ་ལི་གི་ད་ག་ད་མདོ་དེ་དེ་གསུངས་ཡིན་པ་རེད། བྱས། ད་དེ་ནས་ཐེག་ཆེན་གྱི་མདོ་དེ་ཡི་དེ་ཡོངས་གྲགས་བྱས་ནས་གསུངས་པ་ཡིན་པ་ཡིན་ན། ཨ་ནི་སྡེ་སྣོད་གསུམ་ཀུན་དགའ་བོ་ལ་སོགས་པ། འོད་སྲུང་ཆེན་པོ་ལ་འོད་སྲུང་ཆེན་པོ་དང་ཀུན་དགའ་བོ་དང་ནི་ག་རེ་གོ་དེ་ཡི་དེ་གི་བསྡུས་པ་གནང་ནང་བཞིན་ཅིག་བཀའ་བསྡུ་མཛད་པ་ནང་བཞིན་བྱས་ནས་ཨ་ནི་ཐེག་ཆེན་གྱི་མདོ་ཡི་དགྲ་བཅོམ་པ་དེ་ཚོའི་གྲས་ཀྱིས་ད་བཀའ་བསྡུ་གནང་དགོས་ཡ་གཅིག་ལ། ཨ་ནི་སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བའི་ནང་ལ་ཡ་ཨ་ནི་ཐེག་ཆེན་གྱི་མདོ་དེ་ཡི་དེ་ཨ་ནི་བྱམས་འཇམ་དབྱངས་ལ་སོགས་པ་ཨ་ནི་ཅིག་ཀུན་ཏུ་བཟང་པོ་ལ་སོགས་པ་དེ་དག་ལྷ་བུའི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ་དེ་ཚོའི་གྲས་ཀྱིས་བསྡུས་པ་རེད་ཟེར། གསུངས་དུས། ཐེག་ཆེན་གྱི་མདོ་དེ་ཡི་དེ་ཡོངས་གྲགས་བྱས་ནས་ཕལ་ཆེར་གསུངས་པ་ཞིག་མིན་པ་རེད། ད་གདུལ་བྱ་ལས་དག་ངོ་ལ་ཡ་ཨ་ནི་གསུངས་བཞག་པ་ཅིག་ད་དེ་གསུང་གཅིག་ཉིད་དུ་གསུངས་ཡོད་ཀྱང་དུ་མ་ཉིད་དུ་སོ་སོར་གོ་གསུངས་པ་ནང་བཞིན་དེ་འདྲའི་གི་ད་ག་ད་ཁོ་སྦྱར་ཆོག་གི་རེད་ལ། མདོ་དོན་ནི་ད་ལེགས་སྦྱར་སྐད་ནང་ལོགས་ལ་ཡ་ད་ཡོད་བསྡད་པ་རེད། གཙོ་ཆེ་རེད། ལེགས་སྦྱར་སྐད་ནང་ཡོད་པ་རེད། དཔེར་ན་ཤེར་ཕྱིན་གྱི་ད་ཡུམ་མདོ་ལ་སོགས་པ་ད་ཚོའི་གྲས་དེ་ལེགས་སྦྱར་སྐད་ནང་ལ་ཡོད་པ་བྱས། བྱས་ནས་ད་ཨ་ནི་ད་གཙོ་ཆེ་ཤོས་ཕལ་ཆེར་མེད་འགྲོ། ད་མ་གཞི་ད་ཀླུ་སྒྲུབ་ཡབ་ཀླུ་སྒྲུབ་ཡབ་མ་བྱུང་གོང་ནས་ད་ཀླུ་སྒྲུབ་མ་བྱུང་གོང་ནས་ད་ཐེག་ཆེན་གྱི་གཞུང་དེ་ཚོའི་གྲས་ཕལ་ཆེར་ཡོད་ཡོད་ཀྱི་རེད་བ། ཕལ་ཆེར་ཡོད་ཀྱི་རེད། ད་ནི་དབུ་སེམས་ཀྱི་ལྟ་བ་དེ་ཚོའི་གྲས་དེ་ད་དཔེར་ན་ཀླུ་སྒྲུབ་མ་བྱུང་གོང་ནས་སེམས་ཙམ་པའི་ལྟ་བ་འཛིན་མཁན་ཡོད་པ་བྱས། ཨ་ནི་དབུ་མ་པའི་ལྟ་བ་འཛིན་མཁན་ལོས་ཡོང་། དེའི་དེ་ཁུངས་བཅོལ་སའི་ཐེག་ཆེན་གྱི་མདོ་ཡོད་དགོས་པ་དང་ལེགས་སྦྱར་གྱི་ཡོད་དགོས། ཡིན་ན་ཡང་ད་དེ་འདྲའི་གི་ཁྱབ་བརྡལ་ཆེན་པོ་བྱས་ནི་ཕལ་ཆེར་མེད་མི་འགྲོ། ད་འདིའི་དེ་ཨ་ནི་ཀླུ་སྒྲུབ་བྱོན་ནས་ཨ་ནི་འོ་ད་ཀླུ་སྒྲུབ་ཀྱི་ད་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པའི་ཨ་ནི་འོ་ད་བཅོམ་ལྡན་འདས་ཀྱི་ད་ཐེག་ཆེན་གྱི་མདོ་སྡེ་ཟེར་བ་རེད། ད་ཐེག་ཆེན་གྱི་མདོ་དེའི་དེ་ཨ་ནི་ད་ཅིག་ཆེས་ཆེར་གསལ་བར་མཛད་པ་དེ་འདྲ་ཞིག་ཡིན་པ་རེད། དེའི་ནང་ནས་ཨ་ནི་ཀླུ་སྒྲུབ་རང་གི་ད་བཀའ་བབས་ཀྱི་ག་ཟེར་རེད། ཨ་ནི་ཕར་མཛད་འཕྲིན་རུ་རྒྱས་ཡག་དེ་དབུ་མའི་ལྟ་བའི་ཐོག་ལ་ཡ་ད་མཛད་འཕྲིན་རྒྱས་བྱས་འདུག་སེ་རེད། དེ་ནི་ཡིན་ཙང་ནས་དབུ་མ་པའི་ཤིང་རྟའི་སྲོལ་འབྱེད་ཅེས་གྲགས་པ་རེད། ད་དེ་ནས་ད་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་400་ཙམ་བྱས་ཀླུ་སྒྲུབ། དེ་ནས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་900་ཙམ་ལོན་པའི་མཚམས་ལ་ཡ་ཨ་ནི་དེ་འཕགས་པ་ཐོགས་མེད་བྱོན་ནས་ཡང་ད་ཐེག་ཆེན་གྱི་ཨ་ནི་ད་མི་ཐོགས་མེད་ཀྱི་པའི་ག་ཟེར་རེད། ཆོས་སྐལ་བཟོ་འདྲ་ཞུ་དགོས་མེད་འགྲོ། རྗེ་བཙུན་བྱམས་པ་མགོན་པོའི་ཨ་ནི་བྱམས་ཆོས་སྡེ་ལྔ་དེ་ཚོ་ད་ཨ་ནི་ད་ག་ཟེར་རེད། དེ་ཁ་ཐུག་དེ་མཛད་པ་ཡིན་ནའི་འདྲ། གང་ལྟར་ག་ཡིན་ནའི་མིན་ནའི་ད་ཐོགས་མེད་ཀྱི་མི་ཆོས་སྐལ་དེ་ཆགས་བསྡད་ཡོད་རེད། འདུག་ཟེར་ནས་ད་བྱམས་ཆོས་སྡེ་ལྔ། བྱས་ནས་ད་ཐོགས་མེད་རང་གི་ཨ་ནི་ཐེག་ཆེན་གྱི་རྒྱ་ཆེ་བའི་ཅིག་སྤྱོད་པའི་སྐོར་དེ་ཚོ་གྲས་དེ་རྩལ་འདོན་རུ་ཕལ་ཆེར་གནང་ཡིན་ས་རེད། ད་ལྟ་བའི་ཆ་ལ་ཡ་ཁོ་རང་གི་བཀའ་བབས་ཀྱི་ད་འཕྲིན་ལས་རྒྱས་ཡག་རུ་དེ་སེམས་ཙམ་པའི་རྣམ་རིག་པའི་ལྟ་བ་དེ་ཨ་ནི་རྒྱས་པར་མཛད་ནས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྣམ་རིག་པའི་ད་ཤིང་རྟའི་སྲོལ་འབྱེད། རྣམ་རིག་པའི་ལྟ་བ་ད་ཕར་ཆེས་ཆེར་ཕར་རྒྱས་པར་མཛད་མཁན་ཨ་ནི་འོ་ད་དེ་ཨ་ནི་འཕགས་པ་ཐོགས་མེད་བྱས་བྱས། ད་དབུ་སེམས་ཀྱི་ཤིང་རྟའི་སྲོལ་འབྱེད་རྣམ་པ་གཉིས་བྱས་ནས་འདུག་ཞུས་པ་རེད། ཅེས་གང་ལྟར་ཡང་ཨ་ནི་རྒྱ་གར་ལ་ཡ་ད་སྔ་མོ་ཨ་ནི་སྔར་མདོ་འཇོག་ཟེར་ཡ་རུ་མདོ་འཇོག་གནས་ཟེར་ཞིག་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ཅིག་ནཱ་ལེནྡྲ་ཨ་ནི་བི་ཀྲ་མ་ཕྱིས་སུ་བི་ཀྲ་མ་ལ་ཤི་ལ་ཟེར་ཡ་དེ་འདྲས་ཀྱི་ད་སངས་རྒྱས་ཀྱི་ད་བསྟན་པ་བཅོམ་ལྡན་འདས་རང་ཉིད་ཀྱང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར་བར་མཛད་ནས་ད་གདུལ་བྱ་མར་བསྐྱངས་ཡོང་དུས་ཙང་ནས་བཅོམ་ལྡན་འདས་ཀྱི་སྐུ་ཡི་པའི་ཉེ་འཁྲིས་ལ་བསྡད་ནས་ཨ་ནི་ད་ལུང་རྟོགས་ཀྱི་བསྟན་པ་པའི་ཆེད་དུ་གཉེར་ནས་ད་འཛིན་སྐྱོང་སྤེལ་གསུམ་གནང་མཁན་དེ་ཨ་ནི་ད་རབ་བྱུང་གི་སྡེ་བྱས་ཡོང་གི་ཡོད་རེད། ད་ལྟ་རབ་བྱུང་གི་སྡེ་ཞིག་ཚུགས་ཡོང་བ་ཡིན་དུས་ཙང་ནས་ཨ་ནི་བཅོམ་ལྡན་འདས་ཀྱི་གཞི་གསུམ་གྱི་ད་རབ་བྱུང་གི་སྡེ་ཡི་འགྲོ་སྟངས་ཚོའི་གྲས་དེ་ཨ་ནི་གཞི་གསུམ་གྱི་ཆོ་ག་ཚོ་མཛད་བྱས་གནང་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ད་ཅིག་ག་ཟེར་དགོས་རེད། དགེ་འདུན་གྱི་འདུས་པའི་སྡེ་ད་ནཱ་ལེནྡྲ་དང་ཅིག་ཨ་ནི་བི་ཀྲ་མ་ལ་ཤི་ལ་ལ་སོགས་པ་དེ་ཚོའི་གྲས་ཀྱི་ད་གཙུག་ལག་ཁང་ག་ཟེར་དགོས་རེད། ད་སློབ་གཉེར་ཁང་། འདུལ་བ་འཛིན་པའི་སློབ་གཉེར་ཁང་ད་དེ་འདྲའི་རྒྱ་ཆེན་པོ་ད་བྱུང་བ་རེད། ད་དེའི་ནང་ཚན་ནས་ཕལ་ཆེར་ གལ་གཙོ་ཆེ་ཤོས་ད་ཡོངས་སུ་གྲགས་པ་དཔེ་ཤུགས་ཆེ་ཤོས་དེ་ཕལ་ཆེར་ནཱ་ལེནྡྲ་རེད། ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཕལ་མོ་ཆེ་ནཱ་ལེནྡྲ་ནས་ད་སློབ་གཉེར་བསྐྱོན་ནས་ཐོན་པ་ཞིག་ད་རེད། ཇོ་བོ་རྗེ་ད་དུས་ཕྱིས་ཀྱི་དཔེར་ན་ཇོ་བོ་རྗེ་སྐུ་ཚེ་སྟོད་ལ་ཡང་ནཱ་ལེནྡྲ་ལ་ཡང་སློབ་གཉེར་གནང་བ་ཅིག་ངས་དཔེ་ཆ་ནང་མཐོང་སོང་། ཕྱིས་སུ་ནི་བི་ཀྲ་མ་ཤི་ལ་ཕེབས། ཟེར་བ་འདུག་བྱས་ནས་ད་ག་འདྲ་ཕལ་མོ་ཆེ་ད་ངས་ནམ་རྒྱུན་ནཱ་ལེནྡྲའི་པཎ་གྲུབ་17ཟེར་ནས་ཟེར་བསྡད་ཡ་དེ་ད་མང་ཆེ་དེ་ག་འདྲ་ནཱ་ལེནྡྲ་ལ་སློབ་གཉེར་གནང་ནཱ་ལེནྡྲ་གི་ད་མཁས་པ་ཆགས་བསྡད་མཁན་ད་རེ་རེ་ཅིག་མ་རེད། བྱས་ཙང་ཀ་ད་སངས་རྒྱས་ཀྱི་བསྟན་པ་དེ་ནི་རྒྱ་གར་ལ་ཡ་པཱ་ལིའི་མདོའི་ནང་ལ་ཡོད་བསྡད་པའི་སྡེ་ཚན་གཅིག་བཅོམ་ལྡན་འདས་ཀྱིས་ཡོངས་གྲགས་བྱས་ནས་གསུངས་བཞག་པ་དེ་མདོའི་སྐོར་གཅིག་བྱས། ད་དེ་ནས་གདུལ་བྱ་ལས་དག་མ་ལ་གསུངས་བཞག་པ་གཅིག་གིས་ལེགས་སྦྱར་སྐད་ནང་གཙོ་བོ་ཡོད་བསྡད་པ་གཅིག་གིས་ད་ཆོས་འཁོར་མདོ་སྡེ་རིགས་གཅིག་བྱས། ད་དེ་ཨ་ནི་ནཱ་ལེནྡྲའི་ད་མཁས་པའི་གཙུག་རྒྱན་དཔལ་མགོན་ཀླུ་སྒྲུབ་ལ་སོགས་པ་དེའི་དེ་གི་མ་ག་སོགས་རེད་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡོང་དུས་པཱ་ལིའི་མདོ་ལ་ཡོད་པ་དེའི་དེ་ཉམས་ཞིབ་ཆ་ཚང་གནང་། ད་དེའི་ཐོག་ལ་ཡང་ཨ་ནི་ལེགས་སྦྱར་སྐད་ནང་ལ་ཡོད་པ་དེའི་དེ་ཨ་ནི་དེའི་སྒང་ལ་ཡང་ད་བོད་ཀྱི་ཉམས་ཞིབ་ཆ་ཚང་གནང་བྱས། ཨོ་ད་འདུག་བྱས་ནས་ག་ཤོག་རེད་བོད་ཀྱི་པཱ་ལི་དང་ལེགས་སྦྱར་གཉིས་ཀ་ལོག་ཡོད་བསྡད་པ་གཅིག་དང་དེའི་ནང་ཚན་ནས་ད་ལེགས་སྦྱར་སྐད་ནང་ཡོད་པ་དེ་དེ་ཕལ་ཆེར་ད་ཅིག་རྒྱུ་མཚན་བསམ་བློ་བཏང་ན་ཕལ་ཆེར་མང་ང་རེད་ཤག་དཔེར་ན་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་མདོ་ལྟ་བུ་ནང་ཆ་བཞག་ནས་ཁོ་རྒྱུ་མཚན་དྲངས་ནས་གསུང་ཡ་དེ་མང་པོ་གསུངས་འདུག་ག་ཆོས་རང་བཞིན་གྱིས་སྟོང་པ་ཡིན་པ། ཆོས་རྣམས་མིང་ཙམ་བཏགས་ཙམ་ཡིན་པ་དེ་ཅིག་ཕུང་ཁམས་སྐྱེ་མཆེད་ཀྱི་ད་ཁ་ཚོ་ཅིག་ཟེར་བ་འདྲ། འགྲེས་རྐང་རྒྱག་ས་ཟེར་ཚུལ་དེ་མར་གསུངས་ཡོང་དུས་མ་དག་པའི་ཆོས་དེ་ད་ག་འདྲ་གཞི་ཡི་ཕུང་ཁམས་སྐྱེ་མཆེད་ལ་སོགས་པ། ལམ་གྱི་སྤྱིའི་ཕྱིན་དྲུག་ལ་སོགས་པ། ཨེ་ནི་ད་ག་ནི་བྱང་ཕྱོགས་སོ་7ལ་སོགས་པ། འབྲས་བུའི་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ། ད་ཆོས་ཅན་རེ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 ་ཨེ་ནི་མར་ངོས་བཟུང་ནས་དེ་ཐམས་ཅད་མིང་ཙམ་བཏགས་ཙམ་རྟོག་པས་བཏགས་ཙམ་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན། ངོ་བོ་ཉིད་གྲུབ་པས་སྟོང་པ་ཡིན་ཟེར་ནས་མར་ད་གསུངས་ཡོང་དུས་ཙ་ནས་སྒྲུབ་བྱེད་བཀོད་ནས། སྒྲུབ་བྱེད་མི་འདྲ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 ་དང་ཅིག་རང་བཞིན་མེད་པ་རང་བཞིན་མེད་པའི་སྒོ་བསྟན་ཚུལ་མི་འདྲ་མི་འདྲ་བྱས་ནས་གསུངས་ཡོང་འདུག་བ། ད་དེ་འདྲ་ཡིན་དུས་ལེགས་སྦྱར་སྐད་ནང་ལོགས་ལ་ཡང་སྒྲུབ་བྱེད་བཀོད་ཡ་དེ་ཤུགས་ཆེན་པོ་སླེབས་ཡོང་འདུག་བ། མ་གཞི་ད་ལེགས་སྦྱར་སྐད་དེ་ཕལ་ཆེར་དུས་དེའི་ཚེ་དེ་རིང་རྒྱ་གར་ལ་ཡང་ཕལ་ཆེར་མཁས་པ་ཚོས་ཕལ་ཆེར་ད་བེད་སྤྱོད་བྱེད་ཡ་ཅིག་ཆགས་ཀྱི་འདུག་བ། མཁས་པའི་ད་སྐད་ཡིག་སོགས་ཅིག་ས་འདི་ནང་ལ་མར་སངས་རྒྱས་ཀྱི་ཆོས་མར་གསུངས་ཡོང་དུས་ཙ་ནས་ཁོ་མཁས་པ་རྣམ་དཔྱོད་ཅན་གྱི་བསམ་བློ་གཏོང་ཡ་ད་གཙོ་ཆེ་བྱས་ནས་འདུག་ཟེར་ནས་གསུངས་བཞག་ཅིག་ཕལ་ཆེར་ཡིན་ཟེར། ས་འདི་འདྲ་ཡིན་པ་ཡིན་དུས་ད་གིན་ཞུ་ཡག་གི་དཔེར་ན་ད་པཱ་ལིའི་མདོ་རྐྱང་རྐྱང་གི་ནང་ནས་དཔེར་ན་བདེན་པ་བཞིའི་རྣམ་གཞག་མར་གསུངས་ཡོང་དུས་འགོག་པའི་བདེན་པ་ཐར་པ་ཟེར་ཡག་ཅིག་ཡོད་ཡིན་པ་རེད་བསམ་ནས་ཕལ་ཆེར་ད་སྨོན་ལམ་རྒྱབ་བསྡད་རྒྱུ་ཕལ་ཆེར་མེད་འགྲོ་བསམ་གི། ད་ལེགས་སྦྱར་སྐད་ནང་ལོགས་ལ་མར་འགྲེལ་བཤད་རྒྱབ་ཡོང་དུས་ཙ་ནས་ད་འོ་ཉོན་མོངས་ཟད་རུང་ཡིན་པ། ཨེ་ནི་ཉོན་མོངས་ཀྱི་གཉེན་པོ་སྟོབས་ལྡན་ཡོད་པ་དེ་འཛིན་སྟངས་འགལ་བ་ཡིན་པ་ད་འོ་དེ་ཚོའི་གྲས་ནི་མར་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་ད་དེ་ཚོའི་གྲས་དེ་ཐེག་ཆེན་གྱི་གཞུང་ནང་ལོགས་ལ་ཞིབ་བཤད་ཡོད། ལེགས་སྦྱར་སྐད་ནང་། ས་དེ་འདྲ་ཡིན་དུས་ད་འོ་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གི་མར་རྒྱལ་བའི་བཀའ་ཡི་མར་དགོངས་འགྲེལ་བརྩམས་ཡོང་དུས་ཙ་ནས་ད་འོ་རིགས་པའི་སྒྲུབ་བྱེད་དགོས་ཡ་དེ་ཨེ་ནི་གཙོ་བོ་བྱས་ནས་ད་འདུག་ཟེར་གསུངས་ཡིན་པ་རེད། ད། དེ་རིང་ཁ་སང་ད་ནང་པའི་ཡུལ་ཁག་ཤྲི་ལང་ཀ་ཨ་ནི་འབར་མ་དང་ཐའི་ལེན་ལ་སོགས་པ་ད་ཡུལ་གྲུ་ཁག་དེའི་ནང་ལོགས་ལ་ཕལ་ཆེར་པཱ་ལིའི་མདོ་ལ་བརྟེན་པ་དེ་ད་གཙོ་བོ་གནང་བ་ཡིན་པ་རེད། ད་དེ་ནས་རྒྱ་ནག་ལ་ཡ་ཕལ་ཆེར་ད་ལོ་ཧ་ལམ་2000མ་ཟིན་ཞིག་ཆགས་མི་འགྲོ། 2000ཡས་མས་ཅིག་བ་ད་ནང་ཆོས་ཨེ་ནི་ག་ད་པཱ་ལིའི་ཕལ་ཆེར་ད་དར་ཡོད་རེད་ལ། ཕལ་ཆེར་ལེགས་སྦྱར་སྐད་དེ་གི་ལེགས་སྦྱར་སྐད་ནང་ཡོད་པའི་སངས་རྒྱས་ཀྱི་ཆོས་དེ་ནི་རྒྱ་ནག་ལ་ད་དར་ཡིན་པ་རེད། དེ་ནས་ལོ་400སྐོར་ཕྱིན་པའི་རྗེས་ལ་ཨེ་ནི་བོད་ལ་དར་ཡིན་པ་རེད། ཟེར་ན་དེ་གཉིས་ཀ་ལོགས་ལ་ཡ་ཕལ་ཆེར་པཱ་ལིའི་དེ་ཡོད་རེད་པ། ཨེ་ནི་གཙོ་བོ་ལེགས་སྦྱར་དེ་ཆགས་ནས་ཕལ་ཆེར་ཡིན་ས་རེད། ད་ལེགས་སྦྱར་སྐད་ནང་ནས་ཕྱི་རྒྱལ་སྐད་ལ་ཕར་ད་བསྒྱུར་ཡ་གི་ནང་ལ་ཡ་ད་ཕལ་ཆེར་རྒྱ་ཡིག་དང་བོད་ཡིག་གཉིས་པོ་དེ་རེད་འདུག་པ། ད་བོད་ལ་ཡ་ཨ་ནི་བསྟན་པ་སྔ་དར་གྱི་ཨ་ནི་མཁན་སློབ་ཆོས་གསུམ་ཟེར་ནས་ད་དུས་རབས་བརྒྱད་པ་དེ་གི་དུས་ལ་ཡ་ཨ་ནི་མཁན་སློབ་ཆོས་གསུམ་བྱས་ནས་ད་མཁན་པོ་མཁན་ཆེན་ཞི་བ་འཚོ། མཁན་ཆེན་བོ་དྷི་ས་ཏྭ། ཤཱནྟ་རཀྵི་ཏ། ཁོང་ནི་ནཱ་ལེནྡྲའི་མཁས་པ་ཅིག་ཡིན་པ་རེད། ནཱ་ལེནྡྲའི་ད་ཀླུ་སྒྲུབ་ཀྱི་ལུགས་འཛིན་མཁན་གྱི་དབུ་མ་པ། ཡང་ཅིག་ཐོགས་མེད་ཀྱི་ཅིག་རྣམ་རིག་པའི་ལྟ་བ་དེ་ཅིག་སྔོན་འགྲོ་ལྟ་བུ་ལ་ཡ་ག་སོགས་ཀྱི་བཟུང་བྱས། གང་ལྟར་རྣམ་རིག་གི་ལྟ་བ་ཡོད་བསྡད་པ། ཨེ་ནི་དབུ་མའི་ལྟ་བ་ཡོད་བསྡད་པ། དེ་འདྲ་ཅིག་གིས་ནམ་རྒྱུན་ཡོངས་གྲགས་ལ་ཡ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་བསྡད་ཡག་གི་ལྟ་བ། ཁོ་རང་གི་གསུང་ཡོངས་གྲགས་མཛད་བཞག་པ་དེ་རེད་ལྟ་བ། དབུ་མ་རྒྱན་ལྟ་བུ། ད་ཨེ་ནི་གང་ལྟར་ཅིག་རྣལ་འབྱོར་སྤྱོད་པའི་ལུགས་ཀྱི་ད་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་དེ་ཉམས་ལེན་གནང་། དེའི་སྒང་ལ་ཡང་ནི་ཆོས་ཐམས་ཅད་བདེན་པས་སྟོང་བ་དེ་ཉམས་བཞེས་གནང་བྱས། འོ་དེ་འདྲ་ཞིག་ཡིན་པ་རེད། ད་ག་ནང་བཞིན་གྱི་ཁོང་གིས་ནི་ཚད་ཆེན་ཟེར་ཞིག་འདུག་བ། ཚད་མའི་སྐོར་ལ་ཡང་། ངས་ཞིབ་ཕྲ་ཞིག་ད་ནི་མཇལ་ཡ་མ་བྱུང་། ཅིག་མཇལ་དགོས་མཇལ་དགོས་བསམ་བསྡད་ཡོད། བྱས་ནས་འོ་ད་ག་འདྲ། དབུ་མའི་གཞུང་དང་། ཅིག་དབུ་མའི་གྲུབ་མཐའ་དང་། ད་ག་ནང་བཞིན་གྱི་ཅིག་ཚད་མའི་སྐོར་ལ་ཤ་ཁྲག་མཁས་པ་ཡིན་ས་རེད། མཁན་ཆེན་ཞི་བ་འཚོ་དེ། ཡིན་ནའི་ད། ཨེ་ནི་དགུང་ལོ་ཡ། བགྲེས་པོ་ཆགས་ནས་དགུང་ལོ་70དོན་གྲངས་ཡ་ཕེབས་ཚར་བའི་རྗེས་ལ་ཨེ་ནི་གཞི་ནས་བོད་ལ་ཕེབས་འདུག་བ། ཡོངས་གྲགས་བྱས་ན། ཡོངས་གྲགས་བྱས་ན། ང་ཚོ་བོད་པས་བས་བསྟོད་ར་བྱ་བཏང་བྱས་དགུང་ལོ་900 དགུང་ལོ་1000ཙམ་བཞུགས་ཟེར་གྱི་ཡོད་རེད། གཅིག་བྱས་ན་ཡིན་ཤས་ཆེ། ད་དེ་བདེན་དཔང་བཞག་ན་ཡོང་མ་ད་ད་ང་ཚོས་ཡིད་ཆེས་བྱེད་པ་རེད་མ་གཏོགས། རྒྱ་གར་གྱི་ལོ་རྒྱུས་སྨྲ་བ་ཚོས་དགུང་ལོ་70དོན་གྲངས་ལ་ཨེ་ནི་བོད་ལ་ཡ་ཕེབས་པ་རེད་ཟེར་འདུག་ས་གང་ལྟར་འགྲིག་འདུག་བ། དགུང་ལོ་70དོན་གྲངས་གཅིག་གིས་ཨེ་ནི་རྒྱ་གར་ཚ་བའི་ལུང་པ་ནས། རྒྱ་གར་ཚ་བའི་ལུང་པ་ས་དམའ་ས་ནཱ་ལེནྡྲ་ལྟ་བུར་བཞུགས་བསྡད་མཁན་གཅིག་གིས་རྒྱ་གར་ལ་སྐད་གྲགས་ཡོད་བསྡད་པ་ཅིག་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་གངས་ཅན་ཟེར་ཡ་དེ་ལ་ཡ་ཐུགས་རྩིས་མ་འབར་བའི་ཐོག་ནས་ཨེ་ནི་ད་སྐུ་ལས་བསྐྱོན་བྱས་བོད་ལ་ཕེབས་པ་ཡིན་པ་རེད། བཀའ་དྲིན་ཆེན་པོ་རེད་འདུག་བ། ཨེ་ནི་བསམ་ཡས་ལ་ཡ་བསམ་ཡས་ཀྱི་བོད་སྐད་ད་གཙུག་ལག་ཁང་བཞེངས་ཡག་དེ་རིགས་ལྗགས་བཀོད་རུ་དེ་ཡས་མཁན་ཆེན་ཞི་བ་འཚོས་གནང་ཡིན་པ་རེད། བྱས་ནས་འོ་ད། བྱས་ནས་འོ་ད་བསྟན་པ་སྔ་དར་ལ་ཡ་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་གྱི་གྲས་ཨེ་ནི་མཁན་ཆེན་ཞི་བ་འཚོ་རང་ཉིད་དངོས་སུ་ད་བོད་ལ་ཡ་ཕེབས་ནས་ཨེ་ནི་མཐའ་མ་བོད་རང་ལ་ཡ་ད་དགོངས་པ་རྫོགས་པ་ཡིན་པ་རེད། དགོངས་པ་རྫོགས་སྟངས་འདི་ལྟས་གདོང་རྒྱག་ཞུས་བྱས་ཨེ་ནི་ད་ཕྱི་ནས་དགོངས་པ་རྫོགས་པ་ཟེར་འདུག་བ། བྱས་བྱས་ད་ག་ད་མི་ག་ཚོད་མི་མཛད་པ་འཕྲིན་ལས་ཁོ་ར་ཡོངས་སུ་རྫོགས་པ་ཅིག་ཟིན་པའི་རྗེས་ལ་ཡ་ཨེ་ནི་ད་མི་མྱ་ངན་ལས་འདས་རེད། ད་ཚུལ་དེ་འདྲ་ཟེར་ནས་ཁོ་འཕྲལ་གྱི་རྐྱེན་རེད་པ་དེ་ཅིག་ད་བ་རུ་བཞག་གི་ཅིག་རྒྱ་གར་བགྲེས་སོང་ཅིག་ཨེ་ནི་ཁ་བུ་ཁ་བུ་ཞིག་གནང་པའི་ཁ་ཐུག་ལ་ཡ་དེ་ལྟས་གདོང་རྒྱག་ཞུས་པ་འདྲ། བོད་ད་ཚུར་འདིར་ཅིག་གདོང་རྒྱག་ཞུས་བྱས་དེ་འདྲ་གི་ལོ་རྒྱུས་འདུག་བྱས་ནས་ཡིན་ད་ཁོང་གི་ཡང་སྲས་ཀྱི་ཐུ་བོའི་གྲས་ཨེ་ནི་ཀ་མ་ལ་ཤཱི་ལ། པདྨའི་ངང་ཚུལ། འོ་ཁོང་ཡིན་ཡང་མཁན་ཆེན་ཞི་བ་འཚོ་རང་ཉིད་ཀྱིས་ཐུགས་ལྗགས་བཀོད་གནང་བྱས་ཞལ་ཆེམས་བཞག་གནང་བྱས་ཨེ་ནི་ཀ་མ་ལ་ཤཱི་ལ་ཡང་དཔལ་ནཱ་ལེནྡྲའི་མཁས་པ། ཁོང་བོད་ལ་ཡང་ཕེབས་ནས་སྐུ་རིམ་གསུམ། ད་ང་ཚོས་མཇལ་རྒྱུ་ཡོད་བསྡད་པ་དེ་སྐུ་རིམ་གསུམ་དེ་ཡོད་རེད། རྒྱ་གར་ནས་དབུ་མ་སྣང་བ་དེ་ཚོ་མཛད་པ་རེད། ཡང་དབུ་མའི་གཞུང་གལ་ཆེན་པོ་ཞེ་པོ་ཆགས་འདུག་བ། དབུ་མ་སྣང་བ་དེ། བྱས་ནས་འོ་ད་མཁས་པའི་དབང་པོ་རེད་ཤག་དེའི་དངོས་སུ་བོད་ལ་ཕེབས། ད་དེ་མིན་གྱི་ནི་སློབ་དཔོན་བི་མ་མི་ཏྲ་ལ་སོགས་པ་དེ་འདྲའི་ད་མང་པོ་ཅིག་བོད་ལ་ཕེབས་ཡོད་རེད། ད་དེ་ནས་ཛི་ན་མི་ཏྲ་དང་བི་མ་མི་ཏྲ་དང་ཡོང་མི་ད་བྱས་ཨེ་ནི་དེ་ནས་མར་བྱས་ནས་ད་བསྟན་པ་ཕྱི་དར་ཁ་ཐུག་ལ་ཡ་ཨེ་ནི་ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་ར་ཡང་ཁོང་བོད་ལ་ཡ་ཨེ་ནི་ཕེབས། བྱས་པ་ད་བོད་ལ་ཡ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡོང་སྟངས་དེ་འདུག་སེ་རེད་ཤག་ད་དེ་ནས་མི་ཆོས་རྒྱལ་སྲོང་བཙན་སྒམ་པོའི་ད་ཡུམ་གཅིག་དེ་ཨེ་ནི་རྒྱ་བཟའ་ཡིན་པ་རེད། གཅིག་བལ་བཟའ་ཡིན་པ་རེད། ཨེ་ནི་བོད་རང་ནས་བཙུན་མོ་གཅིག་གཉིས་ཤིག་མེད་འགྲོ། བྱས་ནས་འོ་ད་དེ་དུས་ནས་ད་རྒྱ་ནག་དང་འབྲེལ་བ་ད་ཤུགས་ཆེན་པོ་ཆགས་བསྡད་པ་རེད། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས་ནས་བསམ་ཡས་ལ་ཡ་ཨེ་ནི་རྒྱ་གར་སྒང་ལ་ཨོ་ཏནྟ་པུ་རི་གཙུག་ལག་ཁང་ལ་དཔེ་བལྟས་ནས་བསམ་ཡས་གཙུག་ལག་ཁང་ཨེ་ནི་བཞེངས་བྱས། བྱས་ནས་འོ་ད་བསམ་ཡས་གཙུག་ལག་ཁང་གི་ཨེ་ནི། བསམ་ཡས་ཟན་གཡང་ཟེར་ཆོག་རེད། ཟན་ལབ་ན་གསུམ་ཟེར་བྱས། ER སེན་ཟེར་སེན་བྱས། ཡང་ཟེར་ཕྱི་རྒྱལ་རེད་བ། ཕྱི་རྒྱལ་སྐད་ཆ་ཡང་རེད་ཡང་རེད་ཟེར་བ། ཨོ་དེ་འདྲའི་སྐད་ཆ་ཞིག་ཡོད་ད་དེ་སན་ཡང་ཟེར་ཅིག་ང་ཚོ་བོད་སྐད་ལ་བསམ་ཡས་ཟེར་རྒྱུ་དེ་བཤད་བསྡད་པ་ལ་མི་འདུག་བྱས་ནས་འོ་ད་དེ་འདྲའི་གི་དཔེར་ན་ཟན་ཡང་ཟེར་ཡག་གི་ད་ལོ་མཁན་ཆེན་ཞི་བ་འཚོ་རྒྱ་གར་ནས་ཕེབས་པ་རེད་པ་ད། མཁན་ཆེན་ཞི་བ་འཚོ་ད་ཡང་རེད་རེད་པ་ད། ཕྱི་ལོགས་མི་རེད་པ་ད། བྱས་ཙང་ཨེ་འདི་འདུག་བྱས་ནས་དེ་ཕལ་ཆེར་དེ་གི་འབྲེལ་བ་ཅིག་ཡོད་ས་རེད། བྱས་གང་ལྟར་ནི་ངས་དེ་བཤད་པ་དེ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ནང་ལ་ཡ་ཨེ་ནི་གླིང་བཞི་གླིང་ཕྲན་བྱས་ནས་དེ་འདྲའི་གི་བོད་ཀྱི་ད་བཀོད་པ་ཡོད་བསྡད་པ་བྱས་བྱས། ཨོ་དེའི་ནང་ལ་ཡ་ཨེ་ནི་ལོ་ཙཱ་བ། ལེགས་སྦྱར་ནས་སྐད་སོགས་དཔེ་ཆ་བསྒྱུར་མཁན་གྱི་ཨེ་ནི་ལོ་པཎ་གླིང་། སྒྲ་སྒྱུར་ལོ་པཎ་གླིང་། ག་རེ་ཟེར་ད། ད་ཡང་མིང་ཏག་ཏག་གི་འགྲོ་གི་འདུག་སྟེ། གང་ལྟར་ཅིག་འདུལ་བའི་ཨེ་ནི་དགེ་ཚུལ་སློང་གི་སྡོམ་པ་འབོག་ཆོག་གནང་ཡག་ཅིག་གི་རྣམ་དག་ཚུལ་ཁྲིམས་གླིང་ཡིན་པ་ཡིན། རྣམ་དག་ཚུལ་ཁྲིམས་གླིང་། དེ་ནས་གོས་དཀར་ལྕང་ལོའི་སྡེ་ཟེར་ཡག་ཅིག་དེ་ཆོས་རྒྱལ་ཁ་ཐུག་ལ་ཡ་ཨེ་ནི་རབ་བྱུང་ངུར་སྨྲིག་གི་སྡེ། གོས་དཀར་ལྕང་ལོའི་སྡེ་ཟེར་གཉིས་བཙུགས་གནང་མཁན་གོས་དཀར་ལྕང་ལོའི་སྡེ་ཚོས་གཙོ་བོ་ཨེ་ནི་ཅིག་ག་སོགས་རིག་པའི་སྔགས་ཀྱི་ཆོ་ག་དེ་འདྲ་འདོན་ཏེ་གནང་གི་ཡོད་ས་རེད། ཅེས་ད་སློབ་དཔོན་རིན་པོ་ཆེ་གིས་བཀའ་བབས་ཀྱི་ད་ག་འདྲ་ཅིག་མི་དང་མི་མིན་གྱི་ཅིག་བསྟན་པ་ལ་གནོད་པའི་མི་མཐུན་ཕྱོགས་དེ་ད་ཕར་སེལ་བར་མཛད་ཡག་གི་བཀའ་བབས་ཀྱི་སློབ་དཔོན་ཅིག་ཡོད་རེད་ཟེར་འདུག་བྱས་ནས། འོ་དེ་འདྲ་ཡིན་དུས་ཙང་ནས་བདུད་འདུལ་སྔགས་པ་གླིང་། དེ་ནས་རྒྱ་ཡི་གོ་ཧྲང་སྒོམ་རྒྱག་མཁན་དེ་འདྲའི་བསམ་གཏན་པ་དེ་ཚོའི་གྲས་ཡང་ཡོད་སའི་གླིང་ཅིག་བྱས་ནས་དེ་ལ་མི་གཡོ་བསམ་གཏན་གླིང་། འོ་དེ་འདྲ་འདུག་བ། བྱས་ནས་འོ་དེ་དུས་ད་རྒྱ་ཡི་སྒོམ་ཆེན་པ་ཡོད་པ་རེད། ད་རྒྱ་ཡི་དགེ་སློང་སྒོམ་ཆེན་པ་དེ་འདྲའི་ཡོད་པ་རེད། ད་དེ་ཡང་ཁོ་ར་སྡེ་ཚན་གཅིག་བྱས། བྱས་ད་ག་ད་དེའི་གནས་སྐབས་ལ་ཡ་སྒྲ་སྒྱུར་ལོ་པཎ་གླིང་ཟེར་བྱས་ནས་བོད་ལ་ཡ་ཨ་ནི་ལེགས་སྦྱར་གཙོ་བོར་གྱུར་པའི་ད་པཱ་ལི་དང་ཨ་ནི་གཞུང་ད་འདྲ་མི་འདྲ་ནས་ཚུར་བོད་སྐད་ནང་ལ་བསྒྱུར་ཡོང་དུས་ད་ག་ནང་བཞིན་གྱི་ནེ་པ་ལི་བལ་པོའི་སྐད་དེ་འདྲ་ནས་ཚུར་བསྒྱུར་ཡོང་དུས་ཀ་ག་ས་མ་བྱས་དེའི་རིགས་ནི་ཐད་ཀར་སྐད་ཐོག་མའི་སྐད་སྦྱོར་བ་ད་ལེགས་སྦྱར་སྐད་ཡིན་ནི་རེད། པཱ་ལི་ཡིན་ནི་རེད། ཁོ་དེ་ག་ནས་ཐད་ཀར་ཚུར་བསྒྱུར་ཡིན་པ་རེད། རྒྱ་ཡིག་བརྒྱུད་ནས་མ་བསྒྱུར་བྱས། ས་ད་ཕལ་ཆེར་ད་བཀའ་འགྱུར་བསྟན་འགྱུར་ནང་གཅིག་བྱས་ན་བཀའ་འགྱུར་ནང་ལ་དཔེར་ན་པོ་ཏི་གཅིག་གཉིས་ཤིག་ཡོད་ཡིན་ན་ད་ངས་ཅིག་ཞིབ་འཇུག་བྱེད་དགོས་བསམ་དྲན་ཡོད་ཁྱོན་བྱུང་མ་སོང་ལ། སྔན་མ་ནས་ངས་བཤད་བསྡད་སྐོར་དེ། དེ་བ་པ་རང་ཚོ་ཞིབ་འཇུག་བྱེད་པ་ཡིན་ན་དེ། རྒྱ་ནག་སྐད་དུ་བྱས་པ་ག་ཚོད་འདུག་བ། ཅིག་ལྟ་བ་ཡོད། བྱས་བྱས། ང་རང་བསམ་ཚོད་བྱས་པ་ཡིན་ན། འདི་དགོངས་འགྲེལ་འགྲེལ་ཆེན་ད་བསྟན་འགྱུར་ནང་ལ་དགོངས་འགྲེལ་འགྲེལ་ཆེན་ཐོགས་མེད་ཀྱིས་མཛད་པ་རེད་ཟེར་ནས་བཤད་བསྡད་ཡག་གི་དགོངས་འགྲེལ་འགྲེལ་ཆེན་འདི་རྒྱ་ནག་འགྱུར་ཡིན་པ་ཅིག་ཕལ་ཆེར་ད་ཡིན་དགོས་པ། བྱས་ཙང་དེ་ལ་སོགས་པའི་ད་པོད་ཁ་ཤས་ཅིག་མ་གཏོགས་གཞན་ཚང་མ་ལོ་ཐད་ཀར་ཡང་ན་ལེགས་སྦྱར་ནས་ཐད་ཀར་སྐོར་ག་ལོ་རྩ་བའི་མིང་ལེགས་སྦྱར་ཡིན་ན་ལེགས་སྦྱར་ནས་ཚུར་བསྒྱུར། པཱ་ལི་ཡིན་ན་པཱ་ལི་ནས་ཚུར་བསྒྱུར། ཡང་བལ་པོའི་ཡིག་འབྲུ་ཡིན་ན་སྐོར་དེ་ག་ནས་ཚུར་ཐད་ཀར་བསྒྱུར་བྱས་ད་ཕྱིན་བྱས། ཁོ་འགྱུར་དེ་སྤུས་དག་པོ་དང་འགྱུར་གཙང་མ་ཡག་པོ་ཆགས་ཡོད་རེད། དེ་བསྒྱུར་དུས་ཙ་ནས་ཨ་ནི་བསྒྱུར་མཁན་གྱི་ལོ་ཙཱ་བ་གཅིག་བྱས། དེ་ཞུ་དག་བཏང་མཁན་གྱི་རྒྱ་གར་གྱི་མཁས་པ་གཅིག་བྱས། ད་ལོ་པཎ་ཟེར་བ་ལོ་ཙཱ་བ་བྱས། པཎ་ཆེན་ཟེར་ནས་ཞུ་དག་བཏང་མཁན་དེ་བྱས། དེ་གཉིས་ཟུང་འབྲེལ་ཟུང་འབྲེལ་ཟུང་འབྲེལ་བྱས་ནས་མང་ཆེ་འདུག་ཟེར་གྱི་འདུག་བ། ས་སྤུས་དག་པོ་ཆགས་ཡོད་ས་རེད། བྱས་ད་མི་གཡོ་བསམ་གཏན་གླིང་གི་ད་རྒྱ་ཡི་ཧྭ་ཤང་ནང་ལ་ཡ་མི་མཚན་ལྡན་དེ་འདྲའི་ཡོད་རེད་བ། ད་མི་མཚན་ལྡན་དེ་འདྲའི་ཡོད། མཚན་ལྡན་དེ་ཡིན་དེ་མི་མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ལ་ཡ་དེ་ཡིན་དེ་གི་ག་སོགས་རེད་གི་ཁོ་རང་ཚོ་སྒོས་ཆོས་རུ་ཁོ་ཡང་སྒོམ་རྒྱབ་འདོད་ཡ་ཅིག་མི་གཡོ་བསམ་གཏན་གླིང་ཟེར། ད་དེའི་གཞུག་གུ་ཡོང་མཁན་གྱི་ཡང་ཧྭ་ཤང་གཅིག་གིས་ཨེ་ནོ། དེ་ཅི་ཡང་ཡིད་ལ་མི་བྱེད་པ་ཟེར་བསྡད་ཡག་གི་ད་ག་ད་ཁོ་རང་སྒེར་གྱི་ད་ཉམས་ལེན་ག་རེ་ཡིན་ནའི་མེད་ནའི་མ་ཤོད་སྟངས་དེ་གི་ཨེ་ཡང་མི་ལ་ཡ་ཅིག་ག་སོགས་རུ་གི་གོ་བ་ཡང་ཅིག་ཕྱིན་ཅི་ལོག་འགྲོ་ཡག་གི་ཉེན་ཁ་རུ་བྱུང་བྱས། ཨ་ནི་གཞུག་གུ་སློབ་དཔོན་ཀ་མ་ལ་ཤཱི་ལ་མཉམ་དུ་ལ་ཡ་རྩོད་པ་རྩོད་ནས་ཨ་ནི་རྒྱ་ཡི་ཧྭ་ཤང་དེ་ཕམ་པ་ཡིན་པ་རེད། ཕམ་བྱས་ནས་འདི་ཕུད་ཡོད་རེད། འདི་ཕུད་པའི་ཁ་ཐུག་ལ་ཡ་ཧྭ་ཤང་གི་ལྷམ་གོག་ནམ་རྒྱུན་ཡང་ན་རྒྱ་མིའི་ལྷམ་གོག་ཡུ་བ་ཡུ་བ་གཅིག་འདུག་ག་རིང་པོ་གཅིག་འདུག་ག་ཧྭ་ཤང་དེ་འདྲ་ཡུ་བ་རིང་པོ་མེད་མེད་འགྲོ། ཧས་གཅིག་པོ་མེད་འགྲོ་ཟེར། ཧས་གཅིག་ལས་པ་རེད་ཅེས་བོད་ལ་ཡ། ཁོ་བསམ་ཡས་ལས་པ་རེད་ཅེས་ཁོ་ཕུད་པའི་ཁ་ཐུག་ལ་ཡ། བྱས་ཙང་ཀ་དངོས་གནས་བྱས་ན་ད་ངས་ནམ་རྒྱུན་རྟག་པར་ཟེར་གྱི་ཡོད་པ། རྒྱ་ཡི་ནང་པ་ཚོ་མཚན་ཐོ་རྒན་པ་རེད། བོད་ཀྱི་ནང་པ་ཚོ་མཚན་ཐོ་གཞོན་པ་རེད། རེད་དེ་ཡིན་ནའི་ལྟ་བའི་དཔྱད་པ་བྱས་བྱས་ནོར་འཁྲུལ་ཡོད་ན་རྒན་པ་ཡིན་ནའི་ཕུད་ཡོང་གི་ 我平常有开玩笑说， བྱས་ནས་ད་རིམ་པས་རིམ་པས་ཀྱིས་བོད་ཀྱི་ནང་ཆོས་ད་ཕལ་ཆེར་ཀརྨ་པ་པཀྵི་དེ་རྒྱ་ནག་ལ་ཐད་ཡོད་རེད། འགྲོ་མགོན་ཆོས་འཕགས་དེ་རྒྱ་ནག་ལ་ཐད་ཡོད་རེད། ད་དེ་ནས་མར་བྱས་ནས་ནི་རྒྱལ་བ་བསོད་ནམས་རྒྱ་མཚོ་ད་དེ་དང་དེ་འདྲ་གི་བོད་ཀྱི་བླ་མ་མང་པོ་རྒྱ་ནག་ལ་ཕེབས། རྗེ་རིན་པོ་ཆེ་རྒྱ་ནག་ལ་གདན་ཞུ་བྱུང་ཡིན་པ་རེད། རེད་དེ་རྗེ་རིན་པོ་ཆེ་དེ་དུས་ད་རི་ནས་མར་མི་འབབ་ཡག་གི་དེ་འདྲའི་གི་བོད་ཀྱི་སྐབས་དེ་ད་ག་ཚོད་རེད། ཉམས་བཞེས་རོགས་པའི་ཤུགས་ཆེན་པོ་ཞིག་གནང་བའི་སྐབས་རུ་ཁེལ་མེད་འགྲོ། དེ་འདྲ་བྱས་བྱས་ཡིན་རྒྱ་ནག་ལ་མར་རྗེ་རིན་པོ་ཆེ་སྐུ་དངོས་མ་ཕེབས་བྱས་བྱམས་ཆེན་ཆོས་རྗེ་ཨ་ནི་རྒྱ་ནག་ལ་མར་རྗེ་རིན་པོ་ཆེ་སྐུ་ཚབ་ལ་མར་བཏང་གནང་བྱས་འདི་བྱུང་འདུག་བ། ཞེས་ད་དཔེར་ན་སྔས་མ་ང་རྒྱ་ནག་ལ་ཡ་54ངས་ང་རྒྱ་ནག་ལ་ཕྱིན་པའི་སྐབས་ལ་ཡ་ད་རྒྱ་ནག་ནང་ལ་ཡ་བོད་ཀྱི་བོད་བཟོ་ནང་བཞིན་བྱས་བྱས་པའི་ད་ལྷ་ཁང་མང་པོ་འདུག་བ། ད་ག་ནང་བཞིན་གྱི་སྐུ་དེ་འདྲའི་མང་པོ་འདུག་བ། བྱས་ཙང་ད་རིམ་པས་རིམ་པས་ཀྱིས་བོད་ཀྱི་ནང་ཆོས་རྒྱ་ནག་ལ་མར་ཤུགས་ཆེན་པོ་དར་བསྡད་པ་ཞིག་རེད་ཤག་ཧོར་དང་རྒྱ་ནག་ཟེར་དགོས་འདྲ། ཧོར་དང་རྒྱ་ནག་སོག་པོ་དང་རྒྱ་ནག་ད་བར་སྐབས་ཐའེ་ཝན་ནང་ལ་ད་བོད་ཀྱི་ནང་ཆོས་སྐོར་ལ་ཡང་དོ་སྣང་ཡང་ཞིག་ད་གསར་པ་རུ་ཞིག་སླེབས་བྱས་ད་ཡོང་བསྡད་ཀྱི་ཡོད་རེད། ད་ང་རང་ཚང་མ་ལ་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ངས་ད་གིན་ལབ་པ་ནང་བཞིན་བྱས་ནས། ད་ང་རང་ཚོ་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་བྱེད་ཡ་དེ་གལ་ཆེན་པོ་རེད། ཆོས་ཀྱི་ད་ག་རེ་ཆོས་ཕྱོགས་ཐོག་ནས་ང་ཚོ་བཤད་པ་ཡིན་ན་མི་རིགས་ཀྱི་དབྱེ་བ་ཡོད་མ་རེད། དབུལ་ཕྱུག་གི་དབྱེ་བ་ཡོད་མ་རེད། ཡོན་ཏན་ཆེ་ཆུང་གི་དབྱེ་བ་ཡོད་མ་རེད། རྒྱལ་ཁབ་ཀྱི་དབྱེ་བ་ཡོད་མ་རེད། ཚང་མ་ལ་གཅིག་པ་རེད། ང་རང་ཚོ་ཨ་མའི་ཁོག་པའི་ནང་ཡོད་པའི་ཁ་ཐུག་ལ་ང་ཟེར་ཞིག་ངས་ད་གིན་ལབ་པ་ནང་བཞིན་ད་ཞོགས་ཀས་ལབ་པ་ནང་བཞིན་བྱས་ང་ཚོ་དྲན་བསྡད་ཀྱི་ཡོད་རེད། མངལ་ནས་མར་བཙས་ནས་ང་ཟེར་ཞིག་སླེབས་བསྡད་ཀྱི་ཡོད་རེད། དེ་དུས་ང་ཟེར་ཞིག་སླེབས་པ་མ་གཏོགས་ཅིག་ང་རྒྱ་མི་ཡིན། ང་བོད་པ་ཡིན་བསམ་པའི་བསམ་བློ་དེ་ཡོད་མ་རེད། ང་ཟེར་ཁོ་རང་མ་གཏོགས། ད་ག་ནང་བཞིན་གྱི་ང་ནང་པ་ཡིན། ཅིག་ང་བོད་ག་ཚོད་རེད་ཡེ་ཤུ་ཡིན། ང་ཁ་ཆེ་ཡིན་ཟེར་སྐད་ཆ་ཡོད་མ་རེད། ང་ཟེར་ཁོ་རྐྱང་རྐྱང་ཡིན་པ་རེད། དེ་དུས་དེ་འདྲའི་གི་ང་ཟེར། ད་གའི་ཐོག་ནས་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ཆགས་བསྡད་ཤག་མ་གཏོགས། ང་རྒྱ་མི་ཡིན། ཨ་ནི་སྡུག་བསྔལ་འདོད་ཀྱི་མེད། བདེ་བ་འདོད་ཀྱི་ཡོད། ང་བོད་པ་ཡིན། སྡུག་བསྔལ་འདོད་ཀྱི་མེད། བདེ་བ་འདོད་ཀྱི་ཡོད་བསམ་གྱི་མི་འདུག་ག་ང་ཟེར་ཁོ་རའི་ཐོག་ནས་སྡུག་བསྔལ་མི་འདོད་བདེ་བ་འདོད་པ་ཞིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཟེར་དེ་གཞན་དག་གི་དབྱེ་བ་ཟེར་མེད་བསྡད་པ། ཁྱད་པར་མ་ཕྱེ་བ། ང་ཟེར་ཡ་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། ད་དེ་སྡུག་བསྔལ་སེལ་ཐབས་བྱེད་ཡ་ཅིག་དང་བདེ་བ་སྒྲུབ་ཐབས་བྱེད་ཡ་ཅིག་གང་ལྟར་འགྲོ་གི་འདུག་ག་ང་ཚོ། མི་ཐམས་ཅད་གཅིག་པ་རེད་པ་དེ། མི་ཙམ་དུ་མ་ཟད་པའི་སྲོག་ཆགས་ཐམས་ཅད་ལ་གཅིག་པ་རེད་འདུག་པ་དེ་གང་དེ། ས་དེ་འདྲ་ཡིན་དུས་ང་ཚོས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བ་བདེ་བ་མཐའ་དག་དང་ལྡན་པ་ཟེར་ནས་སྨོན་ལམ་རྒྱབ་བསྡད་ཡ་དེ་ཏག་ཏག་འགྲོ་འདུག་པ་དེ་གང་དེ། འོ་དེ་ལྟར་ད་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་ད་སངས་རྒྱས་ཀྱི་ཆོས་དེ། ག་ཤུགས་རུ་བོད་ཀྱི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ། གྲུབ་མཐའ་ལ་ཆ་བཞག་པ་ཡིན་ན། གྲུབ་མཐའ་བཞི་ག་གི་ད་ལྟ་བའི་རྣམ་གཞག་དེ་ཡིན་དེ། བོད་ཀྱི་ད་ག་ཚོད་རེད་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་ཅིག་ད་སློབ་སྦྱོང་བྱས་པའི་ཨ་ནི་འབྲས་བུ་དེ་ད་དབུ་མ་པའི་ལྟ་བ་གཙོ་བོ་འཛིན་བསྡད་མཁན་ཅིག་གི་ད་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་གི་ལོ་རྒྱུས་དེ་འདྲ་ནི་སངས་རྒྱས་ཀྱི་ཆོས་ངོ་སྤྲོད་རུ་དེ་འདྲ་ཞིག་བྱས། ད་ད་གི་ཡང་ན་ཡི་གེ་ཐུབ་དབང་གི་ད་བསྟོད་པ། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་བཅོམ་ལྡན་འདས་ཁོ་རང་གི་ཡོན་ཏན་བཤད་ཡོང་དུས་ཙང་ནས། ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས། ཨེ་ནི། སྡུག་བསྔལ་གྱི་རྩ་བ་ཕྱིན་ཅི་ལོག་གི་ལྟ་བ་རྣམས་སེལ་བའི་ཆེད་དུ་ཕྱིན་ཅི་མ་ལོག་པའི་ལྟ་བ་སྟོན་པའི་སྒོ་ནས་ད། ག་ཟུག་རེད། གདུལ་བྱའི་དོན་མཐར་ཕྱིན་པར་མཛད་པ་ཟེར་ཡ་ཅིག་རེད་འདུག་བ། ས་དེ་འདྲ་ཡིན་དུས། བརྩེ་བའི་ཡོན་ཏན་དང་མཁྱེན་པའི་ཡོན་ཏན་གཉིས་ཀྱི་ཐོག་ནས་བཤད་ཡོང་གི་ཡོད་རེད་བ། ས་ད། བཅོམ་ལྡན་འདས་ཁོ་རང་ལ་བརྩེ་བ་མཐར་ཐུག་པའི་ཡོན་ཏན་མཁྱེན་པ་མཐར་ཐུག་པའི་ཡོན་ཏན་ཡོང་ཡ་དེ། དང་པོ་ཉིད་ནས་བཅོམ་ལྡན་འདས་ལ་ཡོད་བསྡད་པ་ཅིག་མིན་པ་ཡིན་པ་རེད། བཅོམ་ལྡན་འདས་ང་རང་ཚོ་ནང་བཞིན་ཅིག་གང་ཟག་ཐ་མལ་པ་ཅིག་ཨེ་ནི། ག་སོགས་རེད་བོད་སྐད་ལམ་ལ་བསླབས་ནས། གང་ལྟར་ཐོག་མ་ཡིན་ནི་བརྩེ་ བརྩེ་བའི་ཡོན་ཏན་དེ་ཐོག་མར་སྐྱེད། སྐྱེས་པ་དེ་གོམས། གོམས་པ་དེ་གོང་ནས་གོང་དུ་སྤེལ། མཐར་ཨེ་ནི་བའི་གོམས་པ་ཡོངས་སུ་རྫོགས་པས་ཨེ་ནི་བརྩེ་བ་མཐར་ཐུག་པའི་ཡོན་ཏན་དེ་ཆགས། ད་ག་ནང་བཞིན་གྱི་མཁྱེན་པའི་ཡོན་ཏན་དེ་ཐོག་མར་མ་ཤེས་པ་ཤེས་པར་བྱེད། ད་ཐོག་མར་མ་ཐོས་པ་ཐོས་པའི་སྒོ་ནས་ཤེས་པར་བྱེད། ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་པའི་སྒོ་ནས་ངེས་པ་རྙེད་པའི་ཤེས་རབ་སྐྱེ། ངེས་པ་རྙེད་པའི་ཤེས་རབ་དེ་ལ་གོམས་འདྲིས་བསྟེན་ནས་ཨེ་ནི་ཉམས་མྱོང་དང་འབྲེལ་བའི་ཤེས་རབ་སྐྱེས་ནས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་འདུག་སེ་སྐྱེས་ནས། ད་ཨེ་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་སྤྱི་དང་ལྷག་པར་ཨེ་ནི་དེ་ཁོ་ན་ཉིད་ལ་དམིགས་པའི་ཨེ་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་གོང་ནས་གོང་དུ་འཕེལ། གོང་ནས་གོང་དུ་འཕེལ་བའི་འབྲས་བུ་ལ་ད་མཁྱེན་པ་མཐར་ཐུག་པ། ད་ཕྱིན་ཅི་ལོག་གི་ལྟ་བ་མཐའ་དག་གི་གཉེན་པོར་གྱུར་པའི་ད་ཕྱིན་ཅི་མ་ལོག་གི་ལྟ་བ་མཐར་ཐུག་པ་དེ་ནི་ཐུགས་རྒྱུད་ལ་འཁྲུངས། འཁྲུངས་པ་དེ་ནི་གོང་ནས་གོང་དུ་སྤེལ་བའི་སྒོ་ནས་ད་ཨེ་ནི་ག་ཞུ་རེད། བོད་ཀྱི་མཁྱེན་བརྩེ་མཐར་ཐུག་པ་དེ་བྱུང་བ་ཡིན་པ་རེད། ས་འདི་འདྲ་ཡིན་དུས་ཁོ་རང་གི་ཉམས་མྱོང་གི་ཐོག་ནས་གདུལ་བྱ་ལ་མར་ཆོས་བསྟན་ཡོང་དུས་ཁོ་རང་གི་ཉམས་མྱོང་ག་རེ་བྱུང་བ་ནང་བཞིན་ཅིག་ད་ཅིག་བརྩེ་བ་སྙིང་རྗེ་ཆེན་པོ་ཟེར་དེ་ཡག་གི་ཉམས་ལེན་བྱེད་དགོས་ཡ། ལྷག་པའི་བསམ་པ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་བའི་ཉམས་ལེན་བྱེད་དགོས་ཡ། འོ་ད། དེ་དང་འབྲེལ་རེད། ཨེ་ནི་ཕྱིན་ཅི་ལོག་གི་ལྟ་བའི་གཉེན་པོ་ལ་ཡ་ཨེ་ནི་ཕྱིན་ཅི་མ་ལོག་གི་ལྟ་བ་འོ་ཕ་གི་ཨེ་ནི་བསྟན། ལྟ་བ་ག་ཚོད་ད་ལྟ་བ་ཤེས་པར་བྱས་ནས་ད་ལྟ་བ་སྒོམ་དགོས་ཡ། འོ་མདོར་ན་ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ད་ཉམས་ལེན་བྱེད་དགོས་ཡ་ཅིག་འོ་ད་གསུངས་བྱས། མདོར་ན་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ། ད་སངས་རྒྱས་ཀྱི་ཆོས་ཀྱི་དགོས་དོན་ཁོ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡིན་པ་རེད། བཅོམ་ལྡན་འདས་ཁོ་རང་གིས་བརྙེས་པའི་གོ་འཕང་དེ་ལ་འགོད་པར་བཞེད་ནས་སངས་རྒྱས་ཀྱི་ཆོས་དེ་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱི་གོ་འཕང་དེ་ཐོབ་དང་མི་ཐོབ་ཟེར་ཡ་ག་པར་རག་ལས་དགོས་ལབ་ན། བྱང་ཆུབ་སེམས་ལ་རག་ལས་ཀྱི་ཡོད་རེད། བྱང་ཆུབ་སེམས་ཡོད་ན། རྣམ་མཁྱེན་རྒྱལ་བའི་གོ་འཕང་ཡོད་པ། བྱང་ཆུབ་སེམས་མེད་ན་རྣམ་མཁྱེན་རྒྱལ་བའི་གོ་འཕང་མེད་པ། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་བྱང་ཆུབ་སེམས་རེད་ཤག་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ། ད་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་དེ། ད་ཕ་གི་མ་སྐྱེས་པ་སྐྱེད། དབང་པོ་རྣོན་པོ་ཅིག་དབང་དུ་བྱས་ན་མ་སྐྱེས་པ་སྐྱེད་པར་བྱེད། ད་དབང་པོ་ཅིག་རྟུལ་པོ་ཅིག་དབང་དུ་བྱས་པ་ཡིན་ན། སྐྱེས་པ་བརྟན་པ་བྱེད་ཡ། ད་དེའི་དོན་དག་ལ་ཡང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་དགོས་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་བྱང་ཆུབ་སེམས་ཀྱི་ད། ཕ་གི་བྱང་ཆུབ་སེམས་དཔའི་སྟོབས་ཆེན་པོ་སྐྱེ་ཡ་ཅིག་དང་བརྟན་པོ་ཡོང་ཡ་ལ་ཡ་ཨེ་ནི་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་འགྲོ་དགོས་འདུག་བ། ས་དེ་འདྲ་ཡིན་དུས་ཨེ་ནི་ད་ག་ནང་བཞིན་གྱི་ཅིག་བྱང་ཆུབ་སེམས་ཀྱི་གང་ལྟར་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ཏེ་ལམ་ལ་བསླབ་ཡོང་དུས་ཙང་ནས་ཕྱིན་དྲུག་གི་ལམ་ལ་བསླབ་ཡོང་དུས་ཙང་ནས་བྱང་ཆུབ་སེམས་དཔའ་རང་ཉིད་ཀྱི་རྒྱུད་ལ་ཡ་ཨ་ནི་སྤང་བྱའི་གཉེན་པོ་དངོས་བྱས་ཡོང་མཁན་དེ་སྟོང་ཉིད་རྟོགས་པའི་བྱང་ཆུབ་སེམས་དཔའ་བྱེད་ཀྱི་ཡོད་མ་རེད། བྱང་ཆུབ་སེམས་དེ་མ་རྟོགས་པའི་བློ་ཡིན་པ་རེད། ཁོ་ཡུལ་ལ་ངེས་པ་འདྲེན་མཁན་གྱི་བློ་དེ་རེད་མི་འདུག་བ། ཉོན་མོངས་ཀྱི་རྩ་བ་དེ་ག་ཟེར་རེད། ཤེས་རབ་ཉོན་མོངས་ཅན་ཟེར་དེ་ཡང་ཁོ་ལྟར་སྣང་གི་ངེས་པ་འདྲེན་བསྡད་མཁན་གྱི་བློ་ཅིག་ཡིན་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་ངེས་པ་ལྟར་སྣང་དྲངས་བསྡད་མཁན་གྱི་བློ་ཅིག་ག་ངེས་ཤེས་རུ་དྲངས་ཡོང་མཁན་ཅིག་གི་བློ་དེ་གི་གཉེན་པོ་དེ་ངེས་ཤེས་འདྲེན་མཁན་གྱི་བློ་ཅིག་བྱེད་དགོས་འདུག་བ། ས་དེ་འདྲ་ཡིན་དུས་ཤེས་རབ་ཉོན་མོངས་ཅན་ཡིན་བསྡད་མཁན་གྱི་ཉོན་མོངས་དེ་ཡིན་དེ་མེད་པ་བཟོ་ཡ་དེ་ཤེས་རབ་ཅིག་སྐྱེས་པའི་ཐོག་ནས་ཉོན་མོངས་མེད་པ་བཟོ་ཡ་ཁོ་ཚོ་ཐབས་གཞན་གང་ཡང་མེད་པ་རེད། ཉོན་མོངས་མེད་པར་གྱུར་ཅིག་ཟེར་ཡ་དེ་བཟང་པོའི་བསམ་པ་ཙམ་ཞིག་གིས་ཉོན་མོངས་མེད་པ་བྱེད་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ་རང་ཉིད་ཀྱི་རྒྱུད་ཀྱི་ས་ལམ་གྱི་རྟོགས་པ་ཁོ་ན་ས་ལམ་གྱི་རྟོགས་པ་རིམ་གྱིས་ཡར་འཕེལ་ཡ་དེ་སྟོང་ཉིད་ཀྱི་ལྟ་བ་ཉག་གཅིག་བྱས་ཡོང་བ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་པོ་དེ་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་དེ་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་ང་རང་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ཀྱི་སྙིང་པོ་དེ་ད་ཉམས་ལེན་བྱེད་ཡ་ཅིག་ཁོ་གལ་ཆེན་པོ་ཡིན་པ་ཡིན་དུས་ད་སྙིང་པོ་དེ་ག་རེ་ཟེར་ན་བྱང་ཆུབ་སེམས། དེའི་གྲོགས་ལ་སྟོང་ཉིད་ཀྱི་ལྟ་བ་འོ་ད་དེ་དགོས་ཀྱི་ཡོད་རེད། ད་དེ་ལྟ་བུའི་བྱང་ཆུབ་སེམས་ཟེར་ཡ་དེ། ད་ལྟ་ང་རང་ཚོ་རང་གཅིག་པུ་བསམ་བསྡད་ཡ་ཞིག་འདུག་བ། ང་སེམས་རྩ་ཆེན་པོ་ཟེར་བསྡད་ཡ་ཅིག་འོ་ད་དེ་རྒྱུ་མཚན་མཐར་གཏུགས་ཡོང་དུས་རང་གིས་རང་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་ཟེར་གྱི་མ་རེད། ད་རང་ཉིད་རང་གི་ངང་གིས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། ཨ་ནི་རང་གི་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་གི་ཐོབ་ཐང་ད་ཡོད་བསྡད་པ་ཅིག་ཨ་ནི་སྡུག་བསྔལ་སེལ་ཐུབ་ཡ་དང་བདེ་བ་སྒྲུབ་ཐུབ་ཡ་ཅིག་ད་ཡིན་པ་ཡིན་ན། ཨེ་ད་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་ཟེར་མཁན་དེ་ད་འོས་པ་ཅིག་རེད་འདུག་བ། རྒྱུ་མཚན་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ག་འདྲ་ཅིག་སྒང་ལ་བསམ་བློ་བཏང་པ་ཡིན་ནའི། རྒྱུ་མཚན་དེ་ཆ་ཚང་ཚང་འདུག་བ། ཚང་མ་ལ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་རང་ངང་གིས་ཡོད་བསྡད་མཁན། ཨ་ནི་བདེ་བ་སེལ་ག་ཚོད་བདེ་བ་སྒྲུབ་ཐུབ་ཡ་ཅིག་དང་སྡུག་བསྔལ་སེལ་ཐུབ་ཡ་ཅིག་གཞན་སྟེང་ལ་ཡིན་ནའི་ཁོ་རང་སྟེང་ལ་ཨ་ནི་སྡུག་བསྔལ་སེལ་ཐུབ་ཡ་ཅིག་དང་བདེ་བ་སྒྲུབ་ཐུབ་ཡ་ཅིག་ཡིན་པ་ནང་བཞིན་ཅིག་ཨ་ནི་སེམས་ཅན་གཞན་གྱི་སྟེང་ལ་ཁོ་གཅིག་པ་ཡོད་པ་ཡིན་དུས་ཙང་ནས་ད་གཉིས་ཀ་ལ་བདེ་བ་འདོད་པ་མཚུངས་པ་སྡུག་བསྔལ་མི་འདོད་པ་མཚུངས་པ་ཅིག་རེད། དེ་ཙམ་དུ་མ་ཟད་པའི་ རང་ཟེར་ན་གཅིག་ཏུ་ཟད་པ་རེད། གཞན་ཟེར་ན་མཐའ་ཡས་པ་རེད། འདི་འདྲ་ཞིག་བསམ་བློ་བཏང་ཡོང་དུས་ཅིག་རང་གཅིག་པུ་བསམ་བློ་བཏང་བསྡད་དེ་ཏོག་ཙམ་ཅིག་མ་འོས་པ་ཞིག་འདུག་ག་མ་རུང་པ་ཞིག་འདུག་ག་ད་མདོ་དོན་སྙིང་པོ་གང་ལྟར་ཅིག་གཞན་གཅེས་པར་འཛིན་པ་ཟེར་ཡག་གི་ད་བློ་ཅིག་ང་ཚོ་ཆེད་དུ་གཉེར་ནས་སྒྲུབ་བྱས་ད་སྐྱེ་དགོས་ཀྱི་ཡོད་རེད། དེ་ཡང་ནི་ད་ངས་འདི་ཞུ་མི་འགྲོ། བྱང་ཆུབ་སེམས་ཟེར་དེ་ཡང་དེ་གི་སྙིང་པོ་དེ་འདི་སྙིང་པོ་རུ་རེད། དུས་རྒྱུའི་གཙོ་བོ་དེ་ནི་སྙིང་རྗེ་ཆེན་པོ་ཐུག་པ་རེད། སྤྱིར་སྙིང་རྗེ་ལ་ཡང་རིགས་མི་འདྲ་བཞག་ཡོད་རེད། ཡིན་ནའི་ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ་ཆེན་པོ་ཟེར་དེ་ཡང་ད་འདི་མེད་ཐབས་མེད་པ་ཡིན་པ་རེད། ད་དེ་འདྲ་འདྲ་བའི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པ་ལ་ཡང་ཨ་ནི་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་སྐྱེ་ཡག་ཅིག་དང་། སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་རང་སྟེང་ལ་ཡང་ངོ་འཕྲོད་པ་ཅིག་གཉིས་དགོས་འདུག་ད་སེམས་ཅན་ལ་ཡང་གཅེས་ཤིང་ཕངས་པའི་ད་བློ་སྐྱེ་ཡག་དེ་ལ་ཡང་ཨ་ནི་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་ཨ་ནི་བློ་སྦྱང་ཡག་དང་བདག་གཞན་བརྗེ་སྒོ་ནས་བློ་སྦྱོང་ཡག་དེ་གཉིས་ཀྱི་ཐོག་ནས་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་དུ་སྐྱེ་ཡག་ཅིག་བྱས། ད་དེ་ནས་སྡུག་བསྔལ་གང་གིས་མནར་བ་ཨ་ནི་བསམ་ཡག་དེ་ལ་ཡང་ཨ་ནི་སྡུག་བསྔལ་རང་སྟེང་ལ་ཡང་བསམ་བློ་བཏང་ན་ཁོ་ངོ་འཕྲོད་སླ་བ་བྱས་ཡོད་པ་ཡིན་དུས་ཙང་ནས་རང་སྟེང་ལ་ཡང་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་གྱི་མནར་ཚུལ། འགྱུར་བའི་སྡུག་བསྔལ་གྱི་མནར་ཚུལ། འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ཚུལ་བསམ་བློ་བཏང་ནས་གཙོ་བོ་གཙོ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ཚུལ་དེ་བསམ་བློ་བཏང་དགོས་ཡ་དེ་ཡིན་པ་རེད། དེ་ཡང་ཁོ་རང་གོ་རིམ་ལུགས་ཁོ་སྔོན་ལ་སྡུག་བསྔལ་གྱི་སྡུག་བསྔལ་བསམ་བློ་བཏང་སྟེ་རྒྱུ་མཚན་བཅོས་མི་དགོས་པ་ཁོ་རང་བཞིན་གྱིས་ཁོ་རང་མི་འདོད་པ་ཞིག་ཁོ་སྐྱེ་ཡོང་གི་འདུག་བ། ད་དེའི་ཕར་ཅིག་བསམ་བློ་བཏང་ཡོང་དུས་ཨེ་ནི་ཟག་བཅས་ཀྱི་ཚོར་བ་བདེ་བ་དེ་གྱད་དེ་མཐར་རྒུད་པས་བསྡུས་འགྲོ་ཡ་རེད་བསམ་པ་ཅིག་བསམ་བློ་འཁོར་ཡོང་བ་ཡིན་ན་ཨེ་ནི་འགྱུར་བའི་སྡུག་བསྔལ་ལ་ཡ་ཅིག་ཕ་གི་ཡིད་བརྟན་བྱ་ས་མེད་བསྡད་པ་ཅིག་བློ་ལ་མཐོང་ཡོང་འདུག་བ། ད་དེ་འདྲའི་འདྲ་པོ་དེ་ཡོང་ཡག་གི་ལན་ཚ་ག་རེ་ལེན་པ་རེད་ལབ་ན། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་གྲུབ་ཤེས་པ་དེ་གིས་འགྲིག་མི་འདུག་བསམ་པའི་ཨ་ནི་ག་བསམ་བློ་ཞིག་སླེབས་ཐུབ་པ་ཡིན་ན་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་དེ་ད་ག་ད་ག་ཟུག་རེད། མ་རེད། ད་ག་ད་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་དེ་ཡོད་ཕྱིན་ཆད་ལ་ཨ་ནི་མི་འདོད་བཞིན་དུ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱིས་ད་མནར་བསྡད་ཡག་ཅིག་རེད་བསམ་པ་འདྲ་བོ། ཡིན་དེ་ཡོང་ཡག་གི་རྩ་བ་དེ་དེ་རེད་བསམ་པ་ཅིག་གི་ཐོག་ནས་ད་ག་ད་ལས་ཉོན་གྱི་གཞན་དབང་ཅན་ཡིན་པ་དེ་ད་སྡུག་བསྔལ་བའི་རྩ་བ་རེད་ཤག་བསམ་པ་ཅིག་དྲན་ཐུབ་པ་ཅིག་བྱུང་ན་ཨ་ནི་ཉོན་མོངས་ལ་ཡང་མི་འདོད་པའི་བློ་སྐྱེ་ཡོང་གི་འདུག་བ། ཉོན་མོངས་ལ་དགྲར་མཐོང་ཡག་ཅིག་ཡོང་གི་འདུག་བ། དེ་བྱུང་ན་དགྲ་ལ་མགོ་གཏུག་མཁན་ཡོང་མ་རེད་པ། ད་རང་ལ་གནོད་པ་བྱེད་མཁན་དགྲ་ལ་ཡང་སྐྱབས་སུ་འཛིན་མཁན་ཡོང་མ་རེད་པ། ས་དེ་ཡིན་དུས་ཙང་ནས་ཨ་ད་བར་དུ་ང་ཚོའི་ཉོན་མོངས་འདི་རང་ཕུང་བར་བྱེད་མཁན་གྱི་དགྲ་དྭངས་མ་དེ་རེད་དེ། དེ་ལ་ང་ཚོས་བློ་གཏད་བཅོལ་བསྡད་ཀྱི་འདུག་དེ་ལ་ཡང་ཧ་ལམ་པའི་སྐྱབས་བཅོལ་བསྡད་ཀྱི་ཡོད་རེད། དེ་ལ་ཡང་ང་ཚོ་འདུད་བསྡད་ཀྱི་ཡོད་རེད། ད་དེ་ཕར་བསྒྱུར་བཅོས་བཏང་ནས་ཉོན་མོངས་ལ་དགྲར་མཐོང་བ་ཅིག་དང་ཉོན་མོངས་ཀྱི་གཞན་དབང་དུ་མི་གཏོང་བ་ཅིག་འོ་ད་དེ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་དེ་ཉོན་མོངས་པའི་དགྲ་ལས་རྒྱལ་བའི་ཐར་པ་ཐོབ་ན་བསམ་པའི་ད་བློ་དེ་ངེས་འབྱུང་གི་བློ་ཟེར་ཡ་དེ་རེད། བྱས་ཙང་གི་སྙིང་རྗེའི་བསམ་པ་ཡག་པོ་ཞིག་ཡོང་བ་ལ་ཡང་ཁོ་རྐྱེན་གཅིག་དེ་སྡུག་བསྔལ་ངོ་འཕྲོད་པ་ཞིག་དགོས་ཀྱི་ཡོད་རེད། སྡུག་བསྔལ་གཙོ་བོ་འདུ་བྱེད་སྡུག་བསྔལ་ངོ་འཕྲོད་པ་ཞིག་དགོས་ཀྱི་ཡོད་རེད། དེ་ལ་ཡང་ཡིད་སུན་པའི་ཐོག་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་ཡ་དེ་ལ་ངེས་འབྱུང་ཟེར་གྱི་ཡོད་པ་ཡིན་དུས་སྙིང་རྗེའི་བསམ་པ་དེ་ཡོང་བ་ལ་ངེས་འབྱུང་བློ་དགོས་འདུག་བ། རང་སྟེང་ལ་ངེས་འབྱུང་གི་ཉམས་མྱོང་ཡོད་བསྡད་མཁན་གཅིག་གིས་ཨ་ནི་གཞན་སྟེང་ལ་ཕར་ཉོན་མོངས་པའི་མནར་ཚུལ་དེ་བསམ་བློ་བཏང་ཡོང་དུས་སྙིང་རྗེའི་བློ་སྐྱེ་དགོས་འདུག་བ། རེད་བ། དེའི་ཐོག་ལ་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་ཡང་གཅེས་ཤིང་ཕངས་པའི་བློ་ཡག་པོ་ཞིག་སྐྱེ་ཐུབ་ན་ཨ་ནི་སྡུག་བསྔལ་ལས་བྲལ་ན་སྙམ་པའི་སྡུག་བསྔལ་ལས་ཐར་བ་བདག་གིས་བྱ་སྙམ་པའི་ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ་ཆེན་པོ་དེ་ཁོ་སྐྱེ་ཡོང་འདུག་བ། བྱས་ཙང་ཁོ་བློའི་འགྲོ་སྟངས་ལ་ཁོ་ར་བའི་སྤང་འགྲིག་པོ་ཞེ་པོ་ཞིག་མི་འདུག་གི། འོ་དེ་འདྲ་ཞིག་རེད་ཤག་འོ་ངས་བྱམས་ཆོས་བཏང་ང་། སྐྱེ་བོ་དང་གཞན་དུ་སྐྱེ་བ་བཟང་པོའི་སངས་རྒྱས། གང་འདུལ་དེ་ལ་དེ་བཞིན་པའི། སྟོན་པ་སྤྱན་རས་གཟིགས་ལ་མཆོད་པ། ད་དེ་ཐའེ་ཝན་ལ་བོད་སྐད་སློབ་ཞིག་ཅིག་བྱས། ཁྱེད་རང་བོད་སྐད་ཞིབ་ཅིག་ལག་པ་རྐྱོང་དུ་ཡ། 大陆的话请举手。 གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། རྒྱ་གར་ལ་དེ་རིང་ཐེངས་མ་དང་པོ་ཡིན་པ་དེ་ལག་པ་རྐྱོང་དང་། རྒྱ་གར་ལ་ཡོང་ཡ་དེ་ཐེངས་མ་དང་པོ་ཡིན་པ་དེ། 第一次来到印度，都是第一次来到印度的话，请举手。 གུ་རུ་གུ་རུ་གུ་རུ་གུ་རུ། 请放下。དཀའ་ལས་ཁག་བྱུང་། 辛不辛苦啊？ ཡིན་ནའི་ཁྱེད་རང་ཚོ་རྒྱ་གར་ལ་ཡོང་ཡག་གི་དུས་ཚོད་འདི་རྡ་རམ་ས་ལ་གནམ་གཤིས་སྡུག་ཤོས་དེ་ད། 但是你们要了解到说，选的日期实在是达兰萨拉的天气最烂的时候。 ངས་དེ་རིང་རྡ་རམ་ས་ལའི་གནམ་གཤིས་ཡང་སྤམ་པོ་རུ་ཆགས་བྱས་སོང་། བཀའ་ཆོས་ཉི་མ་དང་པོ་དེ་བས་ཆུ་མར་གློད་ཤོར་ཏེ་མེད་པར་བྱས་བྱས་དེ་ཡང་ཏོག་ཙམ་ཡང་འདྲ་ཆགས་པོ་ཆགས་བྱས་སོང་། 今天呢，达兰萨拉的气候可能要有点面子，怕你们抱怨是今天没有那么烂。 ཡ་ད་ཁྱོད་རྒྱུགས་ཤིག་རེད་སོང་ཨ། ད་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་གིས་ཉོན་མོངས་ཟེར་ཡ་དེ་ཕྲ་ཞིང་ཕྲ་བ་ཅིག་ཤེས་ཡ་ལ་ཡ། ལྷག་པར་ཡིན་ན་མ་རིག་པ་ཟེར་ཡ་དེ། མ་རིག་པ་ཕྲ་མོ་ནས་ཅིག་བི་གའི་ད་མ་རིག་པ་ཕྲ་མོ་དེ་ཡག་པོ་ཅིག་བི་གའི་ཤེས་ཡ་ལ་ཡ་ཕལ་ཆེར་སྟོང་ཉིད་ཀྱི་ལྟ་བ་དེ་ད་ཕལ་ཆེར་དགོས་ཡ་རེད། མྱོང་ཐོག་ནས་ཤེས་པ་ལ་ཡ་སྟོང་ཉིད་ཀྱི་ལྟ་བ་གོ་བ་ཡག་པོ་ཅིག་ཆགས། ད་ཅིག་སྟོང་ཉིད་ཀྱི་ལྟ་བའི་གྲོགས་རུ་མ་ཁ་ན་ཕལ་ཆེར་བདེན་འཛིན་ཕྲ་མོ་དེ་ངོ་ཤེས་ད་ཁག་པོ་མེད་འགྲོ། ད་དེ་ནས་ད་ཉོན་མོངས་ཟེར་ཡ་དེ་ཁོ་ག་ཤོག་རེད། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་ཟེར་ཡ་དེ་ཨ་ནི་ཡུལ་གྱི་གནས་ལུགས་གནས་ཚུལ་ཇི་ལྟར་ཡིན་པ་ལ་ཁོ་བས་ཏག་ཏག་པའི་འགལ་བ་ལྟག་སྤྲོད་ཅིག་ད་ཡོད་པ་ལ་འཛིན་བསྡད་མཁན་ཅིག་སོ། ད་ཡུལ་གྱི་གནས་ཚུལ་ཇི་ལྟར་ཡིན་པ་ལས་པའི་ཡོངས་སུ་པའི་ལྡོག་ནས། ཡུལ་གྱི་གནས་ཚུལ་ལ་གཏན་ནས་མེད་བསྡད་པ་ཅིག་གིས་ཨ་ནི་ག་ཤོག་རེད། བོད་ཀྱི་ཕྱིན་ཅི་ལོག་གི་ད་ལྟ་སྟངས་ཅིག་གི་ཐོག་ནས་ད་ལྟ་ཚུལ་ནོར་བསྡད་པ་ཅིག་བོད་ཀྱི་ད་ཤེས་ཐུབ་ཡག་ཅིག་ཡག་པོ་ཅིག་དེ་ཤེས་པ་ལ་ཡ་ག་ད་དེ་ཡུལ་གྱི་གནས་ལུགས་ངོ་མ་ག་འདྲ་ཡིན་པ་དེ་ཁོ་ཤེས་པ་ཅིག་མ་བྱུང་ན། ཇི་འདྲ་བ་ཞིག་ཕྱིན་ཅི་ལོག་ཡུལ་གྱི་གནས་ཚུལ་ལས་ཕྱིན་ཅི་ལོག་ཡིན་བསྡད་པ། ཡུལ་གྱི་གནས་ཚུལ་ལས་བོད་སྐད་ད་གཞན་དུ་སྣང་བ་ཡིན་པ་དེ་ཤེས་ཐུབ་ཁག་པོ་འདུག་བ། ས་དེ་རིང་ཡིན་མིན་དུས་ས་ནས་ཐོག་མ་མ་རིག་པ་ངོས་འཛིན་ཡང་དེ་རེད། ཕལ་ཆེར་སྟོང་ཉིད་ཀྱི་ལྟ་བ་ལ་གོ་བ་ག་ལ་གང་འཚམ་ཅིག་ཡོད་དགོས་ཡ་ཕལ་ཆེར་རེད། དེ་ནས་བར་དུ་ད་ག་ཤོག་རེད། བོད་ཀྱི་ཕྱིན་ཅི་ལོག་གི་ད་བློ་དེ་ཁོ་སེལ་ཐུབ་ཡ་ཡིན་པ་དེ་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱེད་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་སྤངས་པའི་བྲལ་བ་ཐར་པ་ཟེར་ཅིག་ཐོབ་ཡག་ཅིག་ཡོད་རེད་བསམ་པ་ཅིག་དེ་འདྲ་ཡོང་ཐུབ་པ་བསམ་པ་ཅིག་ཡོང་སྲིད་པ་བསམ་པ་ཅིག་སྟོང་ཉིད་ཀྱི་ལྟ་བས་རོགས་བྱེད་དགོས་འདུག་བ། དེས་མཚོན་ནས་དེའི་རིགས་འགྲེ་བཏང་ནས་ཉོན་མོངས་པས་བཞག་པའི་བག་ཆགས་སྤངས་པས། བག་ཆགས་ཀྱང་སྤངས་པས་ཨེ་ནོ། མི་གནས་པའི་མྱང་འདས་ཐོབ་ཡག་ཅིག་ད་ཡོང་གི་རེད། ཡོང་ཐུབ་པ་བསམ་པ་ཅིག་སྟོང་ཉིད་ཀྱི་ལྟ་བས་རོགས་བྱེད་དགོས་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དེ་གིས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དཔེར་ན་བཅོམ་ལྡན་འདས་ཀྱི་ཆོས་ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་བསྟན་མཁན་གྱི་ཨ་ནི་བཅོམ་ལྡན་འདས་ཟེར་དང་། བཅོམ་ལྡན་འདས་ཀྱི་ཆོས་ཚུལ་ཐུན་མོང་མ་ཡིན་པ་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་དེའི་དེ་ངེས་པ་རྣམ་དག་དྲངས་ལ་ཡ། ངེས་པ་རྣམ་དག་ཐོབ་པ་ལ་ཡ་ཕལ་ཆེར་སྟོང་ཉིད་ཀྱི་ལྟ་བ་རོགས་བྱེད་དགོས་ཡ་ཕལ་ཆེར་རེད། ས་དེ་འདྲ་ཡིན་པའི་དུས་སྟོང་ཉིད་ཀྱི་ལྟ་བ་ཐོག་མཐའ་བར་གསུམ་དུ་གལ་ཆེན་པོ་ཆགས་འདུག་བ། ད་དེ་ནས་ག་ཤོག་རེད་བུ་གེ། དཔེར་ན་ག་ན་བའི་རྒྱུད་ཀྱིས་མ་བསྡུས་པའི་ཆོས་དེ་ཡི་དེ་ཁོ་རང་བཞིན་གྱིས་སྟོང་བ་དེ་ཆགས་བསྡད་ཀྱི་ཡོད་རེད། རེད་པ། ད་ཡིན་ན་ཡང་རྒྱུད་ཀྱིས་མ་བསྡུས་པའི་དཔེར་ན་ཅིག་སེམས་མེད་བེམ་པོའི་ཆོས་ཅིག་གི་སྟེང་ནས་རྣམ་མཁྱེན་སྒྲུབ་ཟེར་ཡ་ཅིག་བཤད་ཐུབ་ཡ་ཡོད་མ་རེད་པ། ས་ཁོ་ད་རྣམ་མཁྱེན་སྒྲུབ་ཡ་ཟེར་མཁན་དེ་སེམས་ལྡན་གྱི་གང་ལྟར་ཅིག་ཤེས་པའི་རྒྱུད་ལ་བརྟེན་ནས་ཤེས་པའི་རྒྱུད་དེའི་སྟེང་ནས་ཨེ་ནི་རྣམ་མཁྱེན་སྒྲུབ་ཡ་ཅིག་ས་དེ་ཡིན་དུས་ཙང་ནས་ཁོ་ཤེས་པའི་ནང་ད་ཡུལ་རིག་པར་བྱེད་ཡ་གི་ཡུལ་རིག་པར་བྱེད་ཡ་གི་ནུས་པའམ་དེ་འདྲ་འདྲ་བའི་བོད་ཀྱི་ད་བྱེད་ལས་ཅན་གྱི་ད་ཆོས་ཤིག་འདུག་བ། དེའི་ཉོན་མོངས་ཀྱི་བསླད་ཟེར་ས་ནས་ཤེས་པ་དེ་ལ་ཡ་ད་ཉོན་མོངས་ཀྱི་བོད་ཀྱི་ག་ཚོད་ད་མཚུངས་ལྡན་རུ་ཆགས་བྱས་ཡོང་དུས་ཙང་ནས་ཨེ་ནི་ཁོ་ཉོན་མོངས་ཅན་གྱི་སེམས་ཟེར་ཆགས་ཀྱི་ཡོད་རེད། ཡང་ཉོན་མོངས་མེད་པའི་གནས་སྐབས་ལ་ཡ་ཁོ་ལུང་མ་བསྟན་གྱི་སེམས་ཅིག་བསྡད་ཀྱི་ཡོད་རེད། ད་ཡང་ཅིག་དད་པ་ལ་སོགས་པ་ཅིག་དེ་འདྲའི་གི་ཕ་གི་གྲོགས་དང་བཅས་ཡིན་དུས་ཙམ་ནས་ཁོ་དགེ་སེམས་ཆགས་ཡོང་གི་ཡོད་རེད། ས་ད་གང་ལྟར་ཅིག་ཁོ་ཡུལ་ཤེས་པའི་ནུས་པ་ཡོད་བསྡད་མཁན་གྱི་ག་ཞུ་རེད་ཕ་གི་རྐྱེན་ལྡན་གྱི་ཆོས་ཅིག་ད་སྐྱེ་བ་དང་ལྡན་པ་ཁོ་སྐྱེ་འཇིག་བྱེད་མཁན་ཅིག་འགྱུར་བ་ཅིག་ཡོད་བསྡད་པ་དེ་འདྲས་ཅིག་ཁོ་ཅིག་བཟང་དང་ངན་དུ་ག་བ་ཡིན་ནའི་སྤྱོད་ཡ་ཡོད་བསྡད་པ་དེ་འདྲས་ཅིག་གི་ཁོ་ར་གསལ་ཙམ་རིག་ཙམ་ཞིག་འདུག་བ། འདིའི་སྟེང་ནས་རྣམ་མཁྱེན་སྒྲུབ་ཡག་གི་ནུས་པ་ཅིག་ད་ཡོད་བསྡད་པ་ཅིག་བསམ་བཏང་དགོས་འདུག་བ། དེ་རྩད་གཅོད་བྱེད་དགོས་ཀྱི་ཡོད་རེད་བ། ཟེར་བ་ད་འདི་རྒྱུད་བླ་མའི་ཁ་ཐུག་ནས་རྩ་བའི་ནི་བཤད་བྱ་རྩ་བའི་མདོ་དེ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཡ་དེ་ནས་གསུངས་བཞག་པའི་ད་སེམས་རང་བཞིན་གྱིས་འོད་གསལ་བའི་རྣམ་གཞག་གསུངས་བཞག་པ། འོ་ད་དེའི་ནང་གནད་འགག་ཆེན་པོ་ཞིག་རེད། ད་སྟོང་ཉིད་ལྟ་བ་དེ་གཅིག་བྱས། ཨ་ནི་སེམས་རང་བཞིན་གྱིས་འོད་གསལ་བའི་གོ་བ་དེ་གཅིག་བྱས། དེ་གཉིས་པོ་དེ་ཚུར་འདྲེས་ནས་བསམ་བློ་བཏང་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡག་ཅིག་འདུག་བསམ་པ་ཅིག་དེ་ཡོད་པའི་ཁ་ཐུག་ལ་ཨ་ནི་རང་ཉིད་ཨ་ནི་ག་ད་སྡུག་བསྔལ་མི་འདོད་པ་དང་བདེ་བ་མཐར་ཐུག་པ་འདོད་པ་ནང་བཞིན་གྱི་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱང་དེ་དང་མཚུངས་པ་ཡིན་དུས་ཙང་ནས་ཐམས་ཅད་ནི་རྣམ་མཁྱེན་རྒྱལ་བའི་ས་ལ་འགོད་བསམ་པའི་བློ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་ཡོང་ཐུབ་ཀྱི་འདུག་བ། བྱས་ཙང་ང་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་དད་པ་ཅིག་ནི་ཤེས་རབ་ཀྱི་གྲོགས་དང་བཅས་པ། སྙིང་རྗེ་ཡིན་ནའི་ཤེས་རབ་ཀྱི་གྲོགས་དང་བཅས་པ། ད་ཅིག་དགེ་བའི་ཉམས་ལེན་གང་དང་གང་ཡིན་ན་ཡང་ཤེས་རབ་ཀྱི་གྲོགས་དང་བཅས་པ་དེ་འདྲ་ཅིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་ཡང་ད་འདི་ཆེད་དུ་བྱ་བའི་གདུལ་བྱ་སངས་རྒྱས་པའི་ཆོས་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་དབང་རྣོན་ཅིག་འགྲོ་དགོས་རེད་བ། ད་དེའི་དབང་དུ་བྱས་ན་ད་ཡང་དབང་པོ་རྟུལ་པོ་བྱེ་བྲག་པ་དེ་འདྲ་འདི་ཚོ་ཁག་ཁག་རེད་བ། ད་ད་རེས་མ་བཤད་ཡག་གི་ཀླུ་སྒྲུབ་ཀྱི་གཞུང་གཉིས་པོ་དེ་གི་བརྗོད་བྱ་གཙོ་བོ་ད་དེ་རེད། ད་བྱང་ཆུབ་ཀྱི་སེམས། སྟོང་ཉིད་ཀྱི་ལྟ་བ། ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་ད་དེ་གསུམ་དུ་བཤད་ཡོད། ད་དེ་ཡང་ད་པར་རྒྱབ་ཤོད་པ་དེ་གི་དང་པོ་དེ་ཆོས་དབྱིངས་བསྟོད་པ། ད་དེ་ཕལ་ཆེར་ད་མི་ཞིག་སྔགས་ལུགས་སུ་བཀྲལ་ནས་བཀྲལ་ཡོད་བསྡད་པ། སྤྱིར་བཏང་བྱས་ན་ཕལ་ཆེར་མདོ་ཕྱོགས་ད་ག་ད་བསྟོད་ཚོགས་ཀྱི་གྲས་དེ་བྱས། དེ་ནས་བྱང་ཆུབ་སེམས་ཀྱི་འགྲེལ་པ་ཟེར་ཡག་དེ་ད་སྔགས་ཀྱི་གཞུང་ཚིག་ཅིག་གི་འགྲེལ་བཤད་ཡིན་པ་རེད། དེ་འདྲ་ཡིན་པའི་དུས་ཙང་ནས་ད་སྔགས་ཀྱི་གཞུང་རྒྱུད་འགྲེལ་ཁོངས་ནས་ཕལ་ཆེར་འགྲོ་ཡག་རེད། ས་དེ་འདྲ་ཡིན་པ་ཡིན་དུས་དེའི་གོ་རིམ་འདི་ཆོས་དབྱིངས་བསྟོད་པ་དེ་སྔོན་ལ་བྱས། བྱང་ཆུབ་སེམས་འགྲེལ་དེ་གཞུག་གུ་དེ་ཁོ་ཏག་ཏག་ཆགས་བསྡད་ཡོད་རེད། ད་ནང་ང་འདི་བསམ་ན་ཡ་སྔོན་ལ་དེ་ག་ས་བྱང་ཆུབ་སེམས་འགྲེལ་དེ་སྔོན་ལ་བཤད་བཞག་ན་བསམ་དྲན་སོང་། བྱང་ཆུབ་སེམས་འགྲེལ་འདི་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས། དེ་ནས་ནི་སྟོང་ཉིད་ཀྱི་ལྟ་བ་དེ་བཤད་ཡོང་གི་ཡོད་རེད། འདུག་བ། ད་དེ་ནས་ཆོས་དབྱིངས་བསྟོད་པ་དེ་གི་རང་བཞིན་གྱིས་འོད་གསལ་བ་དེ་གཙོ་འདོན་ཞིག་གསུངས་ཡོང་འདུག་བ། ད་འདུག་སེ་བྱས་ན་ཏག་ཏག་མི་འགྲོ་བསམ་དྲན་པ་རེད། ད་ཀླུ་སྒྲུབ་ཀྱི་རིགས་ཚོགས། དེའི་རིགས་ག་ད་ལྟ་བཤད་རྒྱུན་ཡོད་པ་བྱས། ད་རིགས་ཚོགས་ཆ་ཚང་རིགས་ཚོགས་དྲུག་ཆར་ལོག་ད་བཤད་རྒྱུན་ཡོད་པ་བྱས། བཤད་ལུང་རྒྱུན་ཡོད་པ་བྱས། ད་དེ་ནས་ད་ག་ད་འདི་པཎ་གྲུབ་17་ཟེར་ད་རྩིས་དེ་ཡ་དེའི་ནང་གི་ད་ག་ད་གཞུང་མང་པོ་ཅིག་ནམ་རྒྱུན་ཡ་ད་མི་གི་གཞུང་ཆེན་13་གྱི་ད་བཤད་པ་འདི་རིགས་ངས་ཆ་ཚང་ཐོབ། གཞུང་ཆེན་13་དེ་ཐོབ་ཡོད་རེད། ད་དེ་ནས་གཞུང་ཆེན་13་ནང་ལ་མ་གསལ་དེ་འདྲས་དཔེར་ན་ཚད་མ་ཀུན་བཏུས་དང་ཚད་མ་རྣམ་ངེས་དང་དེ་གཉིས་པོ་དེ་ཕལ་ཆེར་དེ་རེད་ཡང་ད་ས་སྐྱ་ཡང་ད་གྲགས་ཆེན་18་ཟེར་ན་ད་གཞུང་18་གསུངས་འདུག་བ། ད་དེ་ངས་ཆ་ཚང་ཐོབ། ད་དེའི་ཡང་ད་ཀླུ་སྒྲུབ་ཀྱི་ད་བྱང་ཆུབ་སེམས་འགྲེལ་དེ་བྱས། ཨེ་ནི་དེ་ནས་བསྟོད་ཚོགས་དེ་བཤད་ལུང་རྒྱུན་ཕལ་ཆེར་མེད་པ་རེད། ད་སྔོན་ལ་བཤད་ལུང་གི་ད་རྒྱུན་མེད་པ་ཡིན་ན་ཡང་སྔོན་ལ་ལུང་གི་རྒྱུན་གྱི་སྟེང་ནས་མར་བཤད་པར་བྱེད་ཐུབ་ན་ནི་ཀླུ་སྒྲུབ་ཀྱི་ཞབས་འདེགས་རེད་བསམ་པ་ཅིག་སྔོན་མ་ནས་དོན་གཉེར་ཅིག་བློ་ལ་ཤར་ཏེ་ད་དེ་གང་འདྲ་ཅིག་གསོ་ཐུབ་རོགས་བྱས་ན་བསམ་ནས། གང་ལྟར་ཀླུ་སྒྲུབ་ཀྱི་གཞུང་གིས་མཚོན་པའི་ཅེས་ད་གང་ལྟར་པཎ་གྲུབ་17་གྱི་ད་གཞུང་གང་ལྟར་ཅིག་ལུང་རྒྱུན་ཡོད་པ་དེ་རིགས་ཚང་མ་ཅིག་གསོ་ཐུབ་ན་བསམ་པ་ཅིག་ད་གང་ལྟར་དེའི་རིགས་ཀྱི་གཞུང་དེ་རིགས་ད་ཞེ་དྲག་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བཤད་རྒྱུན་ཅིག་གསོ་ཐུབ་ན་བསམ་པ་ཅིག་གིས་ང་རེ་བ་རྒྱག་གི་ཡོད་རེད། ད་ང་ག་ཚོད་འགྲུབ་ཡོད་མེད་མི་ཤེས་ཏེ། ས་ད་ཨ་ད་དེ་ནམ་རྒྱུན་ཨ་ད་དེ་ཀླུ་སྒྲུབ་ཀྱི་ཨ་ད་གཞུང་དེ་གཉིས་པོ་དེ་བསྟོད་ཚོགས་དེ་ཡི་དེ་ལུང་རྒྱུན་འདུག་ དེ་ནས་འཕགས་པ་ཐོགས་མེད་ཀྱི་བྱང་ས་དེ་ལུང་རྒྱུ་འདུག་ག། བྱས་ཙང་བ་ད་དེའི་དེ་ཅིག་ཡང་གསོ་ཐུབ་ན་བསམ་ནས་ད། ད་འདི་ད་བྱང་ཆུབ་ཆོས་རྗེ། ད་བྱང་ཆུབ་ཆོས་རྗེ་རི་རྫོང་རིན་པོ་ཆེ་ཐུབ་བསྟན་ཉི་མའི་ཞལ་སྔ་ནས་ངས་འདི་ལུང་དུ་ཞུས། བྱས་བྱས་ད་སྐལ་བ་བཟང་ཆགས་བྱུང་། བྱས་ད་གང་ལྟར་ཀླུ་སྒྲུབ་གཞུང་འདི་རེད། འདི་རིམ་པས་ཀྱི་ད་གཞུང་གཞན་དང་གཞན་པ་ད་ལུང་རྒྱུ་ཡོད་པ་འདི་ཆ་ཚང་ཞུ་ཐུབ་ན་བསམ། གང་ལྟར་བཀའ་དྲིན་ཅན་གྱི་མཁས་གྲུབ་གཉིས་ལྡན་གྱི་ད་སྐྱེས་བུ་དམ་པ་འདི་ཡིས་འདི་མཛད་བཞག་པའི་གཞུང་འདི་ཡིས་འདི་ཅིག་འཆད་ཉན་ཅིག་གསོ་ཐུབ་པ་བྱུང་ན་ང་རང་ཚོའི་སྐལ་བ་བཟང་པོ། ཨ་ནི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་འདི་ཡིས་འདི་མཛད་བཞག་པའི་གཞུང་འདི་ད་ལྟ་ཡིན་ན་ཡང་ང་ཚོ་ད་ཅིག་བཀའ་འགྱུར་བསྟན་འགྱུར་དག་སྒྲོག་བྱས་པའི་ཁ་ཐུག་ལ་མ་ད་ཚར་གཅིག་མ་ཀློག་ཤེས་པ་བཟོ་འདྲ་མ་ཡིན་པ་ཅིག་ཡང་ཡང་ཅིག་ལྟ་ཡག་རུ་ཞིག་ད་ཅིག་དེའི་ཐོག་ནས་ཅིག་སྒོམ་ཡག་རུ་བྱུང་རུ་བྱས་ན། ཅིག་བསྟན་པའི་བསྟན་རྒྱུན་ཏོག་ཙམ་ཕན་གྱི་རེད་བསམ་དྲན་སོང་། ས་འདུག་ཟིན་ད། བྱས་ཙང་ང་དེ་རིང་འདི་ལུང་འདི་བྱང་ཆུབ་ཆོས་ནས་ཞུས་པ་ཡིན། བྱང་ཆུབ་ཀྱི་རིན་པོ་ཆེ་ཐོབ་ཡོད་ཐོབ་པ་རེད། ད་ཨ་ནི་ལུང་འདིའི་ཐོག་ནས་མ་ད་བཤད་པ་རུ་མ་ག་སོ་རོབ་རོབ་སུ་མ་ཞུ་ཡ་བྱས་འདུག་ཟིན་ད། ཡ་ད་བྱས་ན། ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ལ་གཟིགས་ཤོག། རྒྱ་གར་སྐད་དུ་བོ་དྷི་ཙིཏྟ་བི་པཱ་ར་ཎ་ན་མ། བོད་སྐད་དུ་བྱང་ཆུབ་སེམས་ཀྱི་འགྲེལ་པ་ཞེས་བྱ་བ། དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད། སྐྱེ་མཆེད་དང་ཟེར་ཅིག་བློ་སླེབས་ཤིང་ད་འདི་སྐྱེ་མཆེད་ཀྱིས་སུ། ད་ནི་ངས་མ་གོ་ཡ་འདི་བསྟན་འགྱུར་ནང་གི་དཔེ་ཆ་རེད་ད། བསྟན་འགྱུར་ནང་ན། དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་ཀྱི། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་བདག་མེད་པ་མཉམ་ཉིད་པའི། རང་སེམས་གདོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ། ཞེས་བྱ་བ་འབྱུང་ངོ་། ད་དེ་གི་བྱང་ཆུབ་སེམས་འགྲེལ་བྱས་ནས་ད་ཡིན་རྒྱུ་བྱང་ཆུབ་སེམས་ཀྱི་ད་བྱང་ཆུབ་སེམས་སྟོན་པའི་ད་ཚིགས་སུ་བཅད་པ་འདིའི་འགྲེལ་པ་ཡིན་པ་རེད། ད་བྱང་ཆུབ་སེམས་སྟོན་པའི་གཞུང་འདི་ག་རེ་ཟེར་ན་དཔལ་གསང་བ་འདུས་པའི་རྩ་རྒྱུད་ཀྱི་ཨེ་ནི་རྩ་རྒྱུད་ལེའུ་གཉིས་པའི་ནང་གི་རྣམ་སྣང་གིས་ཞུས་པའི་ད་བྱང་ཆུབ་སེམས་ཀྱི་ད་ཚིག་འདི་ཡིན་པ་རེད། བྱས་ཙང་ཀ་འདི་གསང་བ་འདུས་པའི་ག་སོ་ད་རྒྱུད་ཀྱི་ཚིག་ཅིག་བྱས། གསང་བ་འདུས་པའི་རྒྱུད་ཀྱི་ཚིག་འདི་ཨེ་ནི་གསང་བ་འདུས་པའི་རིམ་གཉིས་ཀྱི་ལམ་ཉམས་ལེན་བྱས་ཡོང་དུས་ཙ་ནས་ད་ག་ད་ཅིག་ལམ་གྱི་སྙིང་པོ་དེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཟེར་ཡ་དེ་ཆགས་བསྡད་ཡོད་རེད། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ད་ལམ་ཉམས་ལེན་བྱེད་པ་ལ་ཡ་ག་ད་ཅིག་བདེ་བ་ཆེན་པོའི་ཡེ་ཤེས་ཟེར་ཡ་དེ་སྔགས་བླ་མེད་ཀྱི་གཞུང་ནས་གསུངས་པ་ནང་བཞིན་བྱས་ནས་སྒྲུབ་དགོས་ཀྱི་ཡོད་རེད། ད་དེ་བས་གང་རྟོགས་རྒྱུའི་སྟོང་པ་ཉིད་ཟེར་བསྡད་ཡ་དེ་མདོ་སྔགས་ཐུན་མོང་གི་དབུ་མའི་ལྟ་བ་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་ཨ་ད་དེ་ཕུང་པོ་ཁམས་དང་འོ་ད་འདི་བཞག་ཨ་ད་ཚིགས་བཅད་རྣམ་སྣང་གི་ཨ་ད་གསུངས་པའི་ཚིགས་བཅད་འདི་གིས་སྟོང་ཉིད་ཀྱི་ལྟ་བ་དེ་བསྟན་གྱི་ཡོད་བྱས། སྟོང་ཉིད་ཀྱི་ལྟ་བ་དེ་ཡང་ད་ག་ད་ཕྱི་རོལ་པའི་ཨ་ནི་རྟག་གཅིག་རང་དབང་བའི་བདག་འགོག་པ། དེ་ནས་ཨ་ནི་ག་ཤོག་རུ་བོད་ཀྱི་རང་སྡེ་བྱེ་མདོའི་ཨ་ནི་འདོད་པ་དགག་པ། དེ་ནས་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་ཨ་ནི་སེམས་ཙམ་པའི་ད་ག་ད་ཅིག་རྣམ་རིག་པའི་ད་གྲུབ་མཐའ་ནས་བཤད་བཞག་པའི་གཟུང་འཛིན་གཉིས་སྟོང་གི་སྟོང་ཉིད་དེ་སྟོང་ཉིད་མཐར་ཐུག་མ་རེད་ཟེར་ནས་དེ་འགོག་པ། དེ་ནས་ཡང་བྱས་ནས་མཐར་ཐུག་ཨ་ནི་དབུ་མའི་ལྟ་བ་གསུངས་ནས་ད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་སྒོམ་ཡག་གི་སྟོང་པ་ཉིད་ཟེར་ཡག་འདི་དབུ་མའི་གཞུང་ནས་གསུངས་བཞག་པའི་ད་དབུ་མ་པའི་ལུགས་ལྟར་གྱི་ག་ད་ཐ་སྙད་དུ་ཡང་རང་མཚན་ཁེགས་པའི་ཨེ་སྟོང་ཉིད་ལྟ་བ་འདི་དགོས་ཀྱི་རེད་ཟེར་ད་འདི་གསུང་གི་ཡོད་པ་རེད། ད་དེ་འདྲ་ཡིན་དུས་རྩ་བའི་ཨ་ད་ཁོ་རང་གཞུང་འདི་གི་མར་གསུང་དུས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་སྟོང་པའི་ཕྱོགས་དེ་གསུང་གི་ཡོད་རེད་མ་གཏོགས་བདེ་བ་ཆེན་པོའི་ཡེ་ཤེས་ཕྱོགས་དེ་གསུང་གི་ཡོད་མ་རེད། དེ་ཡིན་ནའི་གཞུང་དེ་གསང་བ་འདུས་པའི་རྩ་རྒྱུད་སྐབས་ནས་གསུངས་བཞག་པ་སྔགས་བླ་མེད་ཀྱི་རྒྱུད་སྡེའི་ཚིག་ཡིན་པ་ཡིན་དུས་ཙང་ནས་དེའི་མཆོད་བརྗོད་དེ་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ནས་གསུངས་འདུག་བ། ད་འདིའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་འདི་སྤྱིར་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ལ་ཡ་ཨེ་ནི་ག་ཤོག་རེད་བོད་ཀྱི་དོན་དམ་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་མདོ་སྔགས་གཉིས་ཀ་ལ་དེ་ཡོང་གི་རེད་བ། མདོ་སྔགས་གཉིས་ཀའི་ཐུན་མོང་གི་ད་ག་ལ་བྱང་ཆུབ་སེམས་གཉིས། ཀུན་རྫོབ་བྱང་ཆུབ་སེམས་ཟེར་དེ་ཡ་དོན་དམ་བྱང་ཆུབ་སེམས་ཟེར་དེ་ཡ་གཅིག། ད་དོན་དམ་བྱང་ཆུབ་སེམས་ཟེར་དེ་ཡ་དེ་ལ་ཡང་ ཨེ་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་ཐུན་མོང་བ་ཡིན་བསྡད་མཁན་གྱི་དོན་དམ་བྱང་ཆུབ་ཀྱི་སེམས་གཅིག་རྒྱུད་སྡེ་འོག་མ་དང་ཐུན་མོང་བ་ཡིན་བསྡད་མཁན་གྱི་ཨེ་ནི་བྱང་ཆུབ་ཀྱི་སེམས་གཅིག་དོན་དམ་བྱང་ཆུབ་ཀྱི་སེམས་གཅིག་བླ་མེད་རྐྱང་རྐྱང་གི་དོན་དམ་བྱང་ཆུབ་ཀྱི་སེམས་གཅིག་དེ་ལྟ་འདུག་སེ་མི་འདྲ་མི་འདྲ་མི་འདྲ་སླེབས་ཀྱི་འདུག་བ། ད་ག་ནང་བཞིན་གྱི་དོན་དམ་བྱང་ཆུབ་ཀྱི་སེམས་འདི་ག་ཞུ་རེད་ཕ་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཅིག་དོན་དམ་བྱང་ཆུབ་ཀྱི་སེམས། དོན་དམ་འོད་གསལ་གྱི་བྱང་ཆུབ་ཀྱི་སེམས་གཅིག་ད་སྔགས་བླ་མེད་བཤད་ཡིན་ད། བྱས་ནས་འོ་ད་ཀུན་རྫོབ་བྱང་ཆུབ་སེམས་ཟེར་ད་དེ་ཀུན་རྫོབ་སྒྱུ་ལུས་ད་བྱང་ཆུབ་སེམས་གཅིག་དོན་དམ་འོད་གསལ་གྱི་བྱང་ཆུབ་སེམས་གཅིག་དེ་གཉིས་ཟུང་དུ་འཇུག་པའི་ཟུང་འཇུག་གི་དོན་དམ་བྱང་ཆུབ་སེམས་གཅིག་ཡོང་ས་རེད། ད་ཨ་མདོ་འདི་གི་ཕལ་ཆེར་མ་འགྲེལ་པ་སྐྱོན་སྟངས་དེ་མ་འདུག་བལྟས་པ་ཡིན་ན། མདོ་སྔགས་ཐུན་མོང་གི་ཀུན་རྫོབ་བྱང་ཆུབ་སེམས་དང་། མདོ་སྔགས་ཐུན་མོང་གི་དོན་དམ་བྱང་ཆུབ་སེམས་འདི་གཉིས་ཕལ་ཆེར་ད་གསུང་གི་ཡོད་པའི་བཟོ་ཞིག་འདུག་ད་ཨ་མདོ་གསང་བ་འདུས་པའི་རྩ་རྒྱུད་ཀྱི་མ་རྩ་རྒྱུད་བཤད་ཡོང་དུས་ཙང་ནས་མཐའ་དྲུག་ཚུལ་བཞིའི་སྒོ་ནས་ད་གསུང་ཡག་ཅིག་ཡོང་གི་འདུག་བ། བྱས། ད་འདི་ཚུལ་བཞི་བཤད་ཡོང་དུས་ཙང་ནས་ཡིག་དོན། སྤྱི་དོན། སྦས་དོན། མཐར་ཐུག་བྱས་ནས་ཚུལ་བཞི་བཤད་ཡོང་། ཡིག་དོན་གྱི་བཤད་པ། སྤྱི་དོན་གྱི་བཤད་པ། སྦས་དོན་གྱི་བཤད་པ། མཐར་ཐུག་གི་བཤད་པ། ཟེར་ད་འདི་ཚིགས་བཅད་འདིའི་ཚུལ་བཞིའི་བཤད་པ་ཡོད་ཡིན་ན་མེད་ན་ང་དྲན་གྱི་མི་འདུག་ང་ལྟ་ཡ་ནི་མ་བྱུང་། ད་འདི་དྲན་གྱི་མི་འདུག་ཟེར་ད་འདི་གི་ཚུལ་བཞིའི་བཤད་པ་ཡོད་པ་ཡིན་ན་ད་འདི་གོ་ག་ད་ང་ཚོ་སྤྱི་དོན་ཡོངས་ཡིག་དོན་ཡོངས་སུ་བྱེད་པའི་བཤད་པ་གཅིག་སྤྱི་དོན་ཡོངས་སུ་བྱེད་པའི་བཤད་པ་གཅིག་སྦས་དོན་ཡོངས་སུ་བྱེད་པའི་བཤད་པ། དེ་ལས་ཀུན་རྫོབ་སེམས་དཔའི་ག་ས་མ་རེད། ཀུན་རྫོབ་རྒྱུ་དཔེ་རེད་པས། ཀུན་རྫོབ་རྒྱུ་དཔེ། སྣང་བ་སེམས་དཔའི། འདོད་ཆགས་ཆོས་དཔེ། སྦས་པ་གསུམ། ཨེ་ནི་མཐར་ཐུག་ལ་ཡི་ག་ས་དེ་འོད་གསལ་གྱི་མཐར་ཐུག་ཟུང་འཇུག་གི་མཐར་ཐུག་ཟེར། ད་དེ་མི་འདྲ་མི་འདྲ་མི་འདྲ་ཆགས་ཡོང་འདུག་བ། ས་ངས་དེ་ཡང་དྲན་གྱི་མི་འདུག་ད་ཨ་མདའ་འདི་ཕལ་ཆེར་མདོ་སྔགས་ཐུན་མོང་དབང་དུ་བྱས་པའི་བྱང་ཆུབ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་དང་དོན་དམ་བྱང་ཆུབ་ཀྱི་སེམས་དེ་གཉིས་པོ་དེ་མ་ད་སྤྲད་ཡོང་ཞིག་མ་བཅར་ན་འགྲིག་གི་ད། ད་དེའི་འགྲེལ་པ་དེ་ད་བོད་འགྲེལ་ཞེ་དྲག་ནང་ད་མཇལ་མ་སོང་། ད་ཨ་མདའ་དེ་བསྟན་འགྱུར་ནང་ལ་ཡ་རྒྱ་འགྲེལ་གཅིག་འདུག་བྱང་ཆུབ་སེམས་འགྲེལ་གྱི་འགྲེལ་པ་གཅིག་ཁྱོད་ལ་དཔེ་ཅིག་ངོ་། ད་དེ་ལུང་ད་ལྟ་ཡོད་མ་རེད། ལུང་ཡོད་མེད་ངས་མི་ཤེས་ཏེ། ད་དེ་ནི་མ་ངས་ལ་ཅིག་ཞུས་པ་ཡིན་ན། དེ་མཆོད་བརྗོད་དེ་སྙིང་རྗེ་པོ་ཞིག་འདུག་མཆོད་བརྗོད་དེ་སྙིང་རྗེ་པོ་ཞིག་འདུག་དེ་མཆོད་བརྗོད་དེ། གཅིག་དང་དུ་མ་མིན་སྦྱོར་བ། མཁྱེན་ནས་རྟོག་པ་ཀུན་སྤངས་པའི། སྟོན་པའི་བདག་ཉིད་ཐུགས་རྗེ་ཅན། བཏུད་ནས་རྣམ་བཤད་འདི་བྱས་སོ། མཆོད་བརྗོད་འདི་རྩ་བ་ཤེས་རབ་མཆོད་བརྗོད་ནང་བཞིན་འདུག་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆགས་པ་རྟག་པ་ཟེར་ནང་བཞིན་བྱས་ནས་གཅིག་དང་དུ་མ་མིན་སྦྱོར་བ། དེ་ནི་སྟོང་ཉིད་ལ་སྦྱར་ནས་སྦྱར་ས་ཡོད་ས་རེད། ཡང་ཅིག་སྔགས་བླ་མེད་ཀྱི་གཞུང་འདི་འདྲ་ལ་སྦྱར་ནས་ཡུལ་དང་ཡུལ་གཅིག་ཏུ་སྦྱོར་བ་ཟེར་ཡ་འདྲ་བོ། ཡང་པའི་སྐུ་ཐུགས་གཅིག་ཏུ་སྦྱོར་བ་ཟེར་ཡ་འདྲ་བོ་དེ་འདྲའི་རིགས་ལ་སྦྱོར་ས་མེད་འགྲོ། གང་ལྟར་སྟོན་པ་ལ་ཕྱག་འཚལ་ནས་ནི་བསྟན་བཅོས་འདི་བརྩམས་ཀྱི་ཡིན་ཟེར་བ། ད་བསྟན་བཅོས་འདི་བརྩམས་པའི་ཀུན་སློང་ཡང་ང་རྒྱལ་སྐྱེས་སམ་གྲགས་དང་རྙེད་འདོད་ནས་བརྩམས་པ་མ་ཡིན་ཏེ། ང་རྒྱལ་གྱི་ཐོག་ནས་ད་བས་ང་ཞེ་དྲག་མཁས་པ་ཡིན་ཟེར་བརྩམས་པ་ཡིན་མེད་ཟེར་བ། ཨེ་ནི་ངས་འདི་བརྩམས་ནས་ཅིག་སྙན་གྲགས་འབྱུང་གི་རེད། ཅིག་ཅིག་བསམ་པ་རོ་ཅིག་དེ་འདྲའི་མེད། རྙེད་པ་འདོད་ནས་བརྩམས་པ་ཡིན་མེད། ད་དད་པས་ཕྱོགས་ཙམ་བྱས་འདི་ལ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་ནི་གཞུང་བཟང་དེའི་དེ། ད་དེ་ག་སོགས་རེད་པས་སྙིང་ནས་པས་ད་དད་པས་ཀུན་ནས་བསླངས་ཏེ་ཨེ་ནི་ཀླུ་སྒྲུབ་ཀྱི་བཀའ་དྲིན་དྲན་པའི་སྒོ་ནས་ཨེ་ནི་ད་འགྲེལ་པ་འདི་ཨེ་ནི་བྱས་པ་ཡིན་ཟེར་བ། དེ་འདྲ་འདྲ་བའི་ད་འགྲེལ་པ་བརྩམས་པ་ལ་ཡ་འགའ་ཞིག་གིས་པས་ཅིག་འཕྱ་སྨོད་བྱས་འགྲོ་ཡོང་སྲིད་དོ་ག་བར་དེ་ནི་བཟོད་པ་བཞེས་པ་གནང་། ད་ངས་དེ་ཞུ་ཡ་དེ་ད་ག་རང་ཡིན་ད། པས་ང་རྒྱལ་པས་ཕལ་ཆེར་མེད། ཤེས་ཀྱི་མེད་བསམ་དྲན་གྱི་མ་གཏོགས་ང་ཤེས་ཀྱི་བསམ་ཅག་དྲན་མི་འདུག་གྲགས་པ་ཡང་ཕལ་ཆེར་མེད། རྒྱ་གར་མི་སྐད་གྲགས་ཡོད་ཡོད་པ་ཡིན། ད་སྐད་གྲགས་ནི་བས་དགའ་སྲིད་འདུག་ས་ས་ཨ་ཞུ་ག་བྱས། མ་གཞི་འཇིག་རྟེན་ཆོས་བརྒྱད་ཀྱི་བློ་མཚམས་མཚམས་འདྲེས་ཡོང་གི། དངོས་གནས་ཅིག་ད་མི་ག་རེ་ཟེར་གྱི་ན་ས་ལ་ཟེར་འདྲེས། ཅིག་ཡག་པོ་བྱུང་ཟེར་མི་ཡོང་ངས་ས་ལ་ཟེར་འདྲེས། འཇིག་རྟེན་ཆོས་བརྒྱད་བཟང་པོ་འདྲེས་ཡོང་གི། ད་མ་འགྲིག་རོགས་ད་དེ། གང་ལྟར་ཅིག་འཇིག་རྟེན་ཆོས་བརྒྱད་ལ་ཉེས་དམིགས་སུ་མཐོང་བའི་ཐོག་ནས་ངས་བཤད་བསྡད་ཀྱི་ཡོད། དང་དུ་ལེན་གྱི་མེད། སླེབས་ད་སླེབས་ཀྱི་འདུག་བ། བསམ་བློའི་ཟུར་ལ་ཡ། ཨ་ནི་རྙེད་པ་འདོད་ནས་འདི་བཤད་ཀྱི་མེད། ངས་ལོ་རྒྱུས་གཅིག་ནས་འབུལ་བ་ལེན་ཡག་འདི་ང་ལེན་གྱི་མེད་ཟེར་ནས་ངས་ཐག་གཅོད་བྱས་པ་རེད་བ། ད་ལོ་ཁ་ཤས་ཕྱིན་པ་རེད། ཉེ་ཆར་ང་འདི་ཀློག་ཡིན་ད། རྣམ་ཐར་ཅིག་ཀློག་ཡིན། རྣམ་ཐར་ཅིག་མཇལ་སོང་། ད་རེད། རྩེ་ལེ། ཁ་ས། སྣ་ཚོགས་རང་གྲོལ། རྩེ་ལེ་སྣ་ཚོགས་རང་གྲོལ། དེ་རྫོགས་ཆེན་གྱི་བླ་མ་ཞེ་པོ་རེད་ཤག་ཁོ་རང་འདུལ་བ་འཛིན་པ་རེད་ཤག་ཨོ་ཁོང་གིས་ཨ་ནི། རེད། ཁོ་ཚོ་དགུང་ལོ་གང་འཚམ་ཞིག་ནས་ཨ་ནི་བཞོན་པ་སྤངས་ཡིན་གསུངས་ཤག་དེ་ནས་དམར་ཟས་སྤངས་པ་ཡིན་གསུངས་ཤག་དེ་ནས་རིམ་པས་ཀྱིས་ཨ་ནི། ཕར་ཆོས་བཤད་ནས་ཚུར་ཡོན་ལེན་ཡག་དེ་སྤངས་པ་ཡིན་གསུངས་ཤག་ཨ་ནི་ཧ་ལམ་པའི་ཆོས་ཕར་བཙོངས་ནས་ཨ་ནི་ཚུར་རིན་འབབ་ལེན་པའི་བཟོ་འདྲ་ཆགས་ཀྱི་འདུག་ཨ་ནི་ཆོས་བཤད་པའི་ཡོན་གཏན་ནས་མི་ལེན་པ་ཨ་ནི་དམ་བཅའ་བཞག་པ་ཡིན་ཟེར་དུ་གསུངས་ཤག་དེ་ལྟར་བྱས་ནས་དེ་ཡིད་རུ་ཤ་འཕྲོག་སོང་། ས་དེ་འདྲ་ཡིན་དུས་གང་ལྟར་ཅིག་ཆོས་བཤད་ནས་ཡོན་དེ་མི་བླངས་བསམ་པ་ཅིག་སྔན་མ་ནས་ངས་དེ་བྱེད་བསྡད་ཀྱི་ཡོད་ལ། ད་ཐག་ཆོད་རུ་གཙང་མ་བྱས་པ་ཡིན། དེ་འདྲ་ཡིན་དུས་རྙེད་པ་འདོད་ནས་བརྩམས་པ། རྙེད་པ་འདོད་ནས་ཆོས་བཤད་པ་མིན་ཟེར་བ། དད་པས་ཕྱོགས་ཙམ་བྱས་འདི་ལ། ངས་ཤེས་ལ་མ་ཤེས་བྱས་ནས་མ་ད་པས། ལོང་བས་ལོང་བ་ཁྲིད་པ་ནང་བཞིན་ཅིག་ཏུ་ཆགས་ཀྱི་ཡོད། ད་ང་རང་གིས་ཞུ་ཤེས་ཀྱི་ཡོད་མ་རེད། མ་ཤེས་པ་ཅིག་གིས་ཁྱེད་རང་ཚོ་དེ་ད་ངས་ཅིག་བཤད་ཀྱི་ཡོད་ད། ཡིན་ནའི་ང་རང་ཚོ་བོད་པའི་ཁ་དཔེ་ལ་ཡ་གཏེ་པོའི་དཀྱིལ་གྱི་གཟུགས་བཟང་བྱས་པ་རེད་ཡ། ཁོ་གཏེ་པོ་ནང་ཚང་ལ་ཡང་ཏོག་ཙམ་ཡང་གཏེ་པོ་ནང་ཚང་ལ་བལྟས་ན་ཡང་ཏོག་ཙམ་གང་ཅིག་ཡང་ཉམས་ཆེ་རེད་དེ་ཁོ་ད་ཡོད་སྲིད་རོ། བྱས་ཙང་ཀ་ད་ཁྱེད་རང་ཚོ་ཡར་བོད་སྐད་མ་ཤེས་པ་བྱས། ཀླུ་སྒྲུབ་གཞུང་ལས་རྒྱུས་སྐད་མེད་པ་བྱས། དེ་ཚོ་ལ་བལྟས་ན་ཡང་གཅིག་བྱས་ན་སོར་ཕྱེད་ཀ་ཅིག་ང་ཐོག་ཡོད་དམ་མེད་ད་ད། བྱས་འདུག་སྲིད་ད། ས་ད་འདུག་ཟེར་བ་ཁྲིད་པ་དེ་ཡ་ཀྱེ། ཅིག་ག་སོགས་རེད་པ་གི་ངས་ཅིག་མ་རྟོགས་པ་དང་ལོག་པར་རྟོག་པའི་བཤད་པ་བྱུང་བཤད་པ་དེ་གྲས་རེད། བཟོད་པ་བཤད་པ་དང་ཟེར་རྒྱུ་ཡིན། འདི་སོང་ཨ། ད་འདི་གི་བཤད་པ་དེ་འདི་གསུངས་ཤག་དཔལ་རྡོ་རྗེ་ཕྱག་འཚལ་ལོ་ཟེར་ད་མཆོད་པར་བརྗོད་ནས། དངོས་པོ་ཐམས་ཅད་དང་བྲལ་བ་ཟེར་ཡག་གི་རྐང་པ་དང་པོ་འདི་གི་ད་རེད་བ། དེ་ལ་དོན་དམ་པར་བྱང་ཆུབ་སེམས་ཀྱི་སྒོམ་པའི་རིམ་པ་ལ་བཞི་སྟེ། ཡིག་ཕྲེང་ག་རེ་གསུམ། ཡིག་ཕྲེང་དྲུག་པ་དེ་ནང་། དེ་ལ་དོན་དམ་པར་བྱང་ཆུབ་སེམས་སྒོམ་པའི་རིམ་པ་ལ་བཞི་སྟེ། དངོས་པོ་ཐམས་ཅད་དང་བྲལ་བས། ད་ཤེས་པ་རེད་འདུག་ཡིག་མ་དག་རེད་ཤག་ཞེས་པ་རེད་ཤག་ཞེས་པ་ཟེར་འདུག་ག་ཞེས་པ་མུ་སྟེགས་ཀྱི་ལྟ་བ་སུན་དབྱུང་བ་བསྟན་པ་དང་། ཕུང་པོ་ཐམས་ཅད་དང་བྲལ་བ་ཟེར་དེ་གིས་མུ་སྟེགས་པའི་རྟག་གཅིག་རང་དབང་བའི་བདག་འགོག་པ་བྱེད། ཕུང་པོ་ཁམས་དང་སྐྱེ་མཆེད་ཀྱི། གཟུགས་དང་འཛིན་པ་རྣམ་སྤངས་པ་ཟེར་ཡ་འདི་གིས་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལྟ་བ་སུན་དབྱུང་བ་དང་། ཆོས་བདག་མེད་པར་མཉམ་ཉིད་པས། ཞེས་པས་སེམས་ཙམ་པའི་ལྟ་བ་སུན་དབྱུང་བ་དང་། རང་སེམས་གདོད་ནས་མ་སྐྱེས་པ་སྟོང་པ་ཉིད་ཀྱི་རང་བཞིན་ཞེས་བྱ་བའི་དབུ་མ་པའི་ལྟ་བ་གྲུབ་ནས་རྣམ་པར་གཞག་པ་དང་། ད་འདི་རང་ལུགས་ཀྱི་ད་ག་ཟེར་བོད་ཀྱི་ལྟ་བ་མཐར་ཐུག་པ་ད་དབུ་མའི་ལྟ་བ་སྟོན་པར་བྱེད། རང་སེམས་གདོད་ནས་སམ་རང་སེམས་གཟོད་ནས་མ་སྐྱེས་པ་སྟོང་པ་ཉིད་ཀྱི་རང་བཞིན་ནོ། ཞེས་བྱ་བ་འབྱུང་ངོ་། དེ་སོང་ཨ། ད་ང་ལ་རྩ་བ་རང་གི་སྟེང་ནས་མར་ཅིག་བཤད་ཀྱི་ཡིན་ད། ད་དངོས་པོ་ཐམས་ཅད་དང་བྲལ་བ་ཟེར་ཙ་ནས་ད་འདི། ད་ཁོ་ཚིག་འདི་ད་མ་འགྲེལ་པ་ལ་མར་བལྟས་ཡོང་དུས་ཙ་ནས་ད་འདི་གི་མུ་སྟེགས་པའི་བདག་འགོག་པ་ཟེར་ཙ་ནས་ད་མུ་སྟེགས་པའི་ལྟ་བ་འགོག་པ་ཟེར་དུས་ཙ་ནས་ད་འདི་གི་དངོས་པོ་ཐམས་ཅད་དང་བྲལ་བ་ཟེར་ཡག་གི་དངོས་པོ་འདི་ཕལ་ཆེར་ཕུང་པོར་སྦྱར་ཡིན་ན་རེད་བ། ད་ཕུང་པོ་ལྔ་ལས་ཨ་ནི་ད་དོན་གཞན་དུ་ཨ་ནི་ཕུང་པོ་འགྱུར་བའི་རང་བཞིན་ཅན་རེད། རེད་བ། ད་ཕུང་པོ་ལ་བརྟེན་བསྡད་མཁན་ཞིག་པ་ཡིན་ན་འགྱུར་བའི་རང་བཞིན་ཅན་ལ་བརྟེན་བསྡད་མཁན་གཅིག་གིས་འགྱུར་བ་མེད་པ་བཞག་ཐུབ་ཡ་ཁག་པོ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ཕུང་པོ་ལས་དོན་གཞན་དུ་ཨ་ནི་ཕུང་པོ་ལ་ལྟོས་མེད་ཀྱི་ཚུལ་དུ་ཕུང་པོ་ལས་དོན་གཞན་པའི་ཨ་ནི་བདག་གཅིག་པུ་འགྱུར་བ་མེད་པ། དེ་འདྲའི་གཅིག་གིས་ད་བདག་འདོད་ཀྱི་ཡོད་པ་ཡིན་དུས་མུ་སྟེགས་པའི་དངོས་པོའམ་ཕུང་པོ་ཐམས་ཅད་ལས་ཕུང་པོ་ཐམས་ཅད་དང་བྲལ་བ་དེ་ཕུང་པོ་ལས་དོན་གཞན་པའི་བདག་རྟག་གཅིག་རང་དབང་བ། དེ་འདྲ་ཞིག་འདོད་ཀྱི་ཡོད་རེད། དེ་འདྲ་བའི་བདག་དེ་ཡོད་མ་རེད། ད་དེ་ག་ཡང་དེ་རྟགས་ཀྱི་བྱུང་བ་བདག་ལྟའི་ཞེན་ཡུལ་སྒྲུབ་ཀྱི་ཡོད་ཟེར་བ་ད། བདག་ཏུ་ལྟ་བ་བདག་འཛིན་ལྷན་སྐྱེས་ཀྱི་ད་ངར་འཛིན་ལྷན་སྐྱེས་ཀྱི་ད་ག་ས་ཞུ་དགོས་པས་ད་ངར་འཛིན་རགས་པའི་ངར་འཛིན་རགས་པ་ལྷན་སྐྱེས་ཀྱི་ཨ་ནི་ཞེན་ཡུལ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་བྱས། ད་གང་ཟག་རང་རྐྱ་བ་ཁོ་ལྟོས་པ་མེད་པའི་རྫས་གྲུབ་ཅིག་ད་ཞེན་བསྡད་ཡག་གི་ཡུལ་དེ་ད་དུང་པའི་ཡོད་རེད་ཟེར་ནས་ཨ་ནི་རྟག་པ་གཅིག་པུ་རང་དབང་བྱས་ཟེར་གྲུབ་ཡོང་། ད་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་གཟུང་དང་འཛིན་པ་རྣམ་སྤངས་པ་ཟེར་དེ་གི་བྱེ་མདོའི་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ད་ལྟ་བ་འགོག་པ་ཟེར། ད་དེ་སྤྱིར་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་གཟུང་བ་དང་འཛིན་པ་ཟེར། ཁ་སོགས་རེད་པའི་ཕྱི་གཟུང་བ། ཅེས་གཟུང་བར་བྱ་བ། གཟུང་བར་བྱ་བ་ཡིན་ཙང་ནས་གཟུང་བ། གཟུང་བ་དེ་འཛིན་པར་བྱེད་པ་པོའི་ཆ་ནས་ཤེས་པའི་ཆ་ནས་ཡུལ་དེ་རིག་པ་པོའི་ཆ་ནས་འཛིན་པ། སྤྱིར་གཟུང་བ་དང་འཛིན་པ་ཟེར་ཡག་གི་དོན་དག་དེ་ཡང་སྐབས་ཐོག་དོན་དག་མང་པོ་ལ་འཇུག་འདུག་བ། སྐབས་རེ་ཡུལ་ཅན་ཁོ་རང་ལ་ཡང་ཕྱི་གཟུང་བ་ཡུལ་དུ་བྱེད་པ་འཛིན་པ་ཡུལ་དུ་བྱེད་པ་ཟེར་ཡག་དེ་འདྲ་ལ་ཡང་སྦྱར་འདུག་བ། ད་ཨ་ད་དེ་གཟུང་བ་དེ་ཕྱི་རོལ་གཟུགས་ལ་བཞག་འཛིན་པ་དེ་ནང་ཤེས་པ་ལ་བཞག་ད་དེ་འདྲ་ཡིན་དུས་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱིས་བསྡུས་པའི་ཟེར་ད་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱིས་བསྡུས་པའི་གཟུང་བ། སྤྱིར་གཟུང་བ་དང་འཛིན་པ་ཙམ་དབུ་མ་པས་འདོད་ཀྱི་རེད། དེ་གཟུང་བ་དང་འཛིན་པ་འདོད་པ་དེ་ད་ཕྱིན་ཅི་ལོག་གི་མ་རེད་དེ། ཡིན་ནའི་ད་ཕུང་ཁམས་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་ག་སོགས་རེད་བོད་སྐད། གཟུང་བ་ཕྱི་རོལ་གྱི་ཆོས། ད་དཔེར་ན་རྡུལ་ཕྲན་ཕྱོགས་ཀྱི་ཆ་མེད། རྡུལ་ཕྲན་ཆ་མེད། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཅིག་འདོད། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་བསགས་པའི་ཕྱི་དོན། འདི་ད་དབུ་མ་པས་འདོད་པ་རེད་པ། ཕྱི་དོན་ཆ་བཞག་ཡིན་པས་ཁྱབ་པ་རེད་པ་ད། གཟུགས་ཅན་ག་སོགས་རེད་བོད་སྐད། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དེ་ངས་ཆ་མེད་བཤད་དེ་ཡ། ད་འདི་འགོག་ཡ་བྱས། དེ་བསགས་པའི་ཕྱི་དོན་དེ་འདྲ་བའི་གཟུང་བ་དབུ་མ་པས་མི་འདོད་ཅེས་འདི་འགོག་ད་ག་ནང་བཞིན་གྱི་འཛིན་པ་ཤེས་པ་དེ་སྐད་ཅིག་ཆ་མེད་བཤད་ཀྱི་འདུག་བ། ས་ད་དེ་རྒྱུན་གྱི་ཆ་ནས་ཡང་ཕར་ཆ་འཇལ་ཡ་མེད་པའི་ངེས་ཀྱི་ཨ་ནི་སྐད་ཅིག་ཆ་མེད་འདོད་ཀྱི་ཡོད་པ་ཡིན་དུས་དེ་འདྲའི་འབྲས་བུ་ད་གཟུང་བ་དང་འཛིན་པ་ག་སོགས་རེད་བོད་སྐད། ཕྱོགས་དང་དུས་ཀྱི་པའི་ཆ་མེད་པའི་པའི་ཕྲ་མོ་བཤད་ནས་དེ་འདྲའི་འབྲས་བུ་བསགས་པའི་ཨ་ནི་ད་ག་ད་ཕྱི་གཟུང་བ་དང་ནང་འཛིན་པ་བྱས་ནས་པའི་བདེན་གྲུབ་ནང་ནས་ཀྱང་པའི་བདེན་གྲུབ་ཁོ་ར་མཐར་གཏུགས་ཡོང་དུས་ཙ་ནས་ཁོ་ར་གཅིག་བུ་གའི་རྩོམ་གཞི་རུ་པའི་ཡན་གར་བ་སོགས་པའི་གཞན་གང་ལ་ཡོད་པའི་ལྟོས་པ་མེད་དེ་ཡང་འདི་གཅིག་བསམ་བློ་འཁོར་མི་འདུག་བ། འོ་དེ་འདྲའི་འབྲས་བུའི་གཟུང་བ་དང་འཛིན་པ་དེ་ཡོད་མ་རེད། དེ་འདྲའི་འབྲས་བུའི་གཟུང་འཛིན་ཡོད་མ་རེད། མདོར་ན་གཟུང་འཛིན་རྩོམ་གཞི་ཟེར་བ་རེད། ད་གང་ལྟར་ཅིག་འདུས་བྱས་གཟུང་བ་དང་འཛིན་པ་པའི་གཟུགས་ཅན་ཡིན་ན་ནི་ཕྱོགས་ཀྱི་ཆ་མེད་ད། གང་ལྟར་ཅིག་འཛིན་པ་ཡིན་ན་དུས་སྐད་ཅིག་ཆ་མེད་ཅེས་བརྩིས་ཏེ་དེ་འདྲའི་ཞིག་གཞིར་བཞག་པའི་ཐོག་ནས་ཕུང་པོ་སྐྱེ་མཆེད་ཀྱི་ཆོས་བཤད་ཡོད་ཟེར་ན་འདི་ཡོད་མ་རེད། ཡོད་མ་རེད། འདི་འགོག་ད་དེ་ལྟར་ན། མུ་སྟེགས་པས་ཨེ་ནི་བདག་ཟེར་ཡ་ཞིག་འདོད་ནས། ད་གང་ལྟར་ང་རང་ཚོའི་བློ་ལྷན་སྐྱེས་ལ་ཡ་དཔེར་ན་ཅིག་ཕྱིའི་ཅིག་ད་གཟུགས་སྒྲ་ལ་སོགས་པ་ཉམས་སུ་མྱོང་ཡོང་དུས་ཙ་ནས་ངས་མཐོང་ངས་ཐོས་ཟེར་ནས། ངའི་མིག་གིས་མཐོང་། ངའི་རྣ་བས་ཐོས་ཟེར་ཙ་ནས་ཅིག་མིག་གི་ཤེས་པ་དང་རྣ་བའི་ཤེས་པ་མིག་དབང་པོའམ་རྣ་བའི་དབང་པོ་བརྒྱུད་ནས་ཤེས་མཁན་ཅིག་ང་ཟེར་ཡ་ཅིག་བློ་ལྷན་སྐྱེས་ཤེས་ཀྱི་འདུག་བ། ད་དེ་འདྲའི་གི་བློ་ལྷན་སྐྱེས་ཀྱི་ལས་ང་ཟེར་ཤར་བསྡད་ཡ་གི་ང་ཅིག་ཐ་སྙད་པའི་ང་ཅིག་ཡོད་རེད་ཡོད་རེད་དེ། ཡིན་ནའི་ད་ཅིག་གི་ང་ཟེར་ནས་བློ་རུ་ཡ་དགའ་རོ་ཅིག་ངར་འཛིན་པའི་བློ་རུ་ཤུགས་ཆེན་པོ་ཅིག་ཡ་སད་ཡོང་དུས་ཙ་ནས་ང་ཕུང་པོ་ལ་ཡ་ཅིག་ལྟོས་པ་མེད་མཁན་ཕུང་པོ་ལ་དབང་བསྒྱུར་མཁན་གྱི་ང་རྗེ་བོ་ལྟ་བུ་ཅིག་རྗེ་བོ་འདི་ཁར་པོ་ལ་ལྟོས་ཀྱི་ཡོད་མ་རེད། ཁར་པོ་འདི་རྗེ་བོ་ལ་ལྟོས་པ་རེད། བྱས་ཙང་ཀ་བདག་དང་ཕུང་པོ་གཉིས་པོ་འདི་རྗེ་བོ་དང་ཁར་པོ་ལྟ་བུ་ཟེར་དུས་ཙ་ནས་ཕུང་ཁམས་སྐྱེ་མཆེད་ཀྱི་རང་གི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་ལ་དབང་བསྒྱུར་མཁན་ཆོས་དེ་ བདག་གིར་བྱེད་མཁན་གྱི་ང་ཟེར་ཡ་ཕུང་པོ་ལ་ལྟོས་པ་མེད་པའི་ང་ཅིག་བློ་ལ་ཤར་ཡོང་འདུག་བ། དེ་འདྲའི་འདྲ་བའི་ད་ཕུང་པོ་ལ་ལྟོས་པ་མེད་པའི་ང་ཅིག་གིས་ད་ཁོ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཟེར་དེ་ཟེར་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར། དེ་འདྲའི་འདྲ་བའི་ད་བདག་དེ་གཏན་དུ་བཏང་ནས། དེ་འདྲའི་འདྲ་བའི་བདག་དེ་ཡོད་མ་རེད་ཟེར་ཡ་ཚབ་ལ་བདག་དེ་ཡོད་རེད་ཟེར། ད་ཇི་ལྟར་སྣང་བ་ནང་བཞིན་གྱི་བདག་ཕུང་པོ་ལ་ལྟོས་པ་མེད་པ་ཅིག་རྗེ་བོ་ལྟ་བུའི་ཕུང་པོ་ལ་དབང་བསྒྱུར་མཁན་གྱི་བདག་རྗེ་བོ་ལྟ་བུ་ཅིག་ཡོད་རེད། ཡོད་པ་ཙམ་དུ་ཡོད་པ་ཡིན་དུས་ཙང་ནས། རྗེ་བོ་ལྟ་བུའི་བདག་དེ་ཕུང་པོ་ལ་ལྟོས་ན་ཨེ་ནི་ཕུང་པོ་འགྱུར་བའི་རང་བཞིན་རེད། ཕུང་པོ་རྒས་འགྲོ་ཡ་འདུག་ཕུང་པོ་མི་བདེ་བ་ཆགས་ཡ་འདུག་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ག་ཚོད་རེད། འགྱུར་བའི་རང་བཞིན་ཅན་གྱི་ཕུང་པོ་ལ་ལྟོས་པ་མེད་པའི་འགྱུར་བ་མེད་པའི་བདག་ཅིག་དགོས་ཀྱི་འདུག་ཟེར་ཡ་ད་འདི་ཨེ་ནི། རང་སྡེ་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པས། དེ་འདྲའི་གི་རྟག་གཅིག་རང་དབང་བའི་བདག་ཡོད་མ་རེད། འདི་ཁྱོད་རང་གི་བས་བློས་བཏགས་བཞག་པ་རེད། གང་ལྟར་བློ་ལྷན་སྐྱེས་ཀྱི་ཨེ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་དེ་འདྲའི་གི་རྫས་ཡོད་དུ་གྲུབ་པའི་བདག་དེ་ཡོད་མ་རེད་ཟེར་ནས་ད་བཀག་ཡོད་མ་རེད། བདག་མེད་བཤད་རེད་བ། བྱས་ཙང་ཕུང་ཁམས་སྐྱེ་མཆེད། ཕུང་ཁམས་སྐྱེ་མཆེད། ཕུང་ཁམས་སྐྱེ་མཆེད་ཀྱི་ཆོས་མདོར་ན་གཟུང་བ་དང་འཛིན་པ་ལ་ལྟོས་པའི་རང་ལྟོས་པའི་རང་བཞིན་ཅན་གྱི་ད་བདག་ཅིག་ཕུང་པོ་ལ་ལྟོས་པའི་ད་བདག་ཅིག་ཡོད་རེད་མ་གཏོགས། ཕུང་པོ་ལ་ལྟོས་པ་མེད་པ་ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ་ཡན་གར་དུ་ཡོད་དེ་ངས་རང་རྐྱ་བའི་བདག་དེ་ཡོད་མ་རེད་ཟེར། ད་རང་སྡེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཚོས་ད་གང་ཟག་གི་བདག་མེད་རེད་གསུངས་འདུག་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་དེ་འདྲ་ཞིག་གཏན་ལ་ཕབ་ནས་སྒོམ་ཡ་གསུངས་ཡོད་རེད་བ། ས་དེ་འདྲ་ཡིན་དུས་མུ་སྟེགས་པའི་བདག་དེ་བཀག་ནས་དེ་ལས་ཟབ་ཏུ་ཕྱིན་སོང་། ད་དེ་ནས་བྱས་ཙང་ད་ཅིག་ཡིན་པས་ན་ད་མུ་སྟེགས་པའི་འདོད་པ་ལྟར་གྱི་ཨ་ནི་བདག་དེ་བཀག་ནས་རྟག་གཅིག་རང་དབང་བའི་བདག་ཏུ་མ་ཟད་པའི་ད་ག་འདྲ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་ད་བདག་བཀག་ནས་དེ་འདྲ་འདྲ་བའི་ད་བདག་མེད་སྒོམ་ཡ་དེ་ལྟ་བ་དེ་ཟབ་ཏུ་ཕྱིན་པ་རེད་བ། ད་དེ་སེམས་ཙམ་པས་མར་བལྟས་ག་ཚོད་སེམས་ཙམ་པས་ད་ག་ཚོད་གྲུབ་མཐའ་འཛིན་མཁན་གཅིག་གིས་མར་ད་སེམས་ཙམ་པའི་གྲུབ་མཐའི་ངོས་ནས་མར་བལྟས་ཡོང་བ་ཡིན་ན། མུ་སྟེགས་པའི་འདོད་པ་ལྟར་གྱི་ཕུང་པོ་ལས་དོན་གཞན་པའི་བདག་བཀག་པ་དེ་ཡང་དག་པ་རེད། དེ་ལྟ་ནའང་། བདག་ཕུང་པོ་ལ་བརྟེན་ནས་ཕུང་ཁམས་སྐྱེ་མཆེད་ལ་བརྟེན་ནས་བདག་དེ་ལྟོས་པ་ཅན་གྱི་བདག་ཅིག་བཞག་པ་རེད་དེ། ཡིན་ན་ཡང་བདག་གང་ལ་བརྟེན་ནས་འདོགས་པའི་གཞི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་ཉིད་དེ་གི་རྩོམ་གཞི་རུ་དེ་ཡང་བལྟས་ཡོང་དུས་ཕྱི་གཟུང་བ་ཡིན་ན་རྡུལ་ཕྲན་ཆ་མེད། ནང་འཛིན་པ་སྐད་ཅིག་ཆ་མེད་ཀྱི་ཐོག་ནས་བཤད་ཡོང་དུས་ཙ་ན་དེ་ནོར་བསྡད་ཤག་ད་འདི་བ་བཀག་ནས། ད་འདི་བ་བཀག་ནས་འོ་ན་གཟུང་བ་དང་འཛིན་པ་ག་འདྲ་རེད་ཟེར་ལབ་ན། གང་ལྟར་ཅིག་ད་སེམས་ཙམ་པའི་འདོད་པས་མར་བཀག་ཡོང་དུས་ཙ་ནས། ཕྱི་གཟུང་བ། ནང་འཛིན་པ་ལས་རྫས་གཞན་དུ་གྲུབ་པ་ཅིག་ཁྱེད་རང་འདོད་ཀྱི་ཡོད་དེ་འདི་མ་རེད། རེད་བ། གལ་ཏེ། ད་ཕལ་ཆེར་ཅིག་ཆགས་མེད་ངེས། ད་གལ་ཏེ་ཕྱི་གཟུང་བ་གཟུགས་སོགས་གཟུགས་སྒྲ་ལ་སོགས་པ་དེའི་རིགས་རང་འཛིན་རྟོག་པ་ལ་རང་འཛིན་རྟོག་པ་དང་རྫས་ཐ་དད་པ་ཅིག་གིས་ཁོ་ར་དོན་གྱི་ངོས་ནས་གྲུབ་ཏུ་ཡོད་ན། རེད་བ། ད་ཅིག་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་ཟེར་ཡ་ཐ་སྙད་དེ་དང་སྒྲའང་ཐ་སྙད་དེ་དང་། ད་ག་ནང་བཞིན་གྱི་སྒྲ་དེ་ཡི་རྗེས་སུ་ཞུགས་པའི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་འཛིན་པའི་རྟོག་པ་སྦྱོར་བ། དེ་ནི་འདྲ་བའི་སྒྲ་དང་རྟོག་པའི་ཞེན་གཞི་ལ་དོན་གྱི་ངོས་ནས་གྲུབ་པ་ལྟར། ག་ཚོད་དོན་གྱི་ངོས་ནས་གྲུབ་པ་ལྟ་བུ་ཞིག་སྣང་གི་ཡོད་རེད། སྣང་བ་ལྟར་དུ་གྲུབ་དགོས་པ། ནམ་རྒྱུན་དེ་གཟུང་འཛིན་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་ཁོ་རང་གི་ངོས་ནས་གྲུབ་པ་ཅིག་ཨེ་ཆགས་པ་རེད། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ལ་ཡང་ན་གཟུགས་ཞེས་པའི་གཟུགས་དེ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ལ་ཁོ་རང་གི་ངོས་ནས་གྲུབ་པ་ལྟ་བུ་སྣང་གི་ཡོད་རེད། སྣང་བ་ནང་བཞིན་ཁོ་རང་གི་ངོས་ནས་གྲུབ་པ་ཅིག་ཆགས་འདུག་དེ་ཡིན་པ་ཡིན་ན། ཨེ་ནི་མིང་གི་སྔ་རོལ་བློ་མེད་ཕྱིར་ཟེར་བ་ནང་བཞིན་གྱི། མིང་གིས་མ་བཏགས་པའི་སྔ་རོལ་ནས་འདི་འདིའོ་སྙམ་པའི་མིང་དེ་དང་དེའི་མིང་ཅན་གྱི་ཆོས་དེ་རེད་བསམ་པའི་བློ་སྐྱེ་དགོས་ཀྱི་རེད་དེ། བློ་དེ་མི་སྐྱེ་ཡ་དེ་ཁོ་བཏགས་པའི་སྒོ་ནས་ཁོ་ཡོད་པ་ཆགས་ཀྱི་ཡོད་རེད། དེ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་སྒོ་ནས་ད་གྲུབ་ཡོང་དུས་གང་ལྟར། གང་ཟག་གང་ལ་བརྟེན་ནས་འདོགས་པའི་གཞི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་ཡིན་ཏེ། ག་སོགས་རེད། ཕྱི་གཟུང་བ་འཛིན་པ་ལས་ཕྱི་གཟུང་བའི་ཆོས་དེ་ཡིན་ཏེ། ཨེ་ནི་ཕྱི་རོལ་དོན་དུ་གྲུབ་པ་ལྟ་བུ་སྣང་གི་ཡོད་རེད་དེ། ཞིབ་ཏུ་དཔྱད་ན། ནང་འཛིན་པའི་ཨེ་ནི་སེམས་ཀྱི་སྟེང་ནས་བག་ཆགས་སད་སྟོབས་ཀྱིས་ སྣང་བ་མ་གཏོགས་ཁོ་རང་གི་གཟུང་འཛིན་ཐ་དད་པའི་ཚུལ་དུ་གྲུབ་པ་ཅིག་ཡོད་མ་རེད། ཁྱོད་རང་གི་གཟུང་འཛིན་ཐ་དད་དུ་འཛིན་གྱི་ཡོད་རེད། དེ་ཕྱིན་ཅི་ལོག་རེད་ཟེར་བ། བྱས་ནས་གཟུང་དང་འཛིན་པ་རྣམ་སྤངས་པ་ཟེར་ནས་ད་སེམས་ཙམ་པ་ཁོ་རང་གི་གཟུང་འཛིན་གཉིས་ཀྱི་སྟེང་ནས་ད་སྟོང་ཉིད་བཤད། ཟབ་ཏུ་ཕྱིན་སོང་བ། ད་སེམས་ཙམ་པས་གཟུང་འཛིན་གཉིས་སྟོང་གསུངས་བཞག་པ་འདི་གིས་ཨེ་ནི། དབུ་མ་པས་ཕར་གཞལ་ཡོང་དུས་ཙ་ནས་སེམས་ཙམ་པ་ཁོ་རང་གིས་ད་ག་ཞུ་རེད། ད་ཆོས་ཀྱི་བདག་མེད་གཏན་ལ་ཕབ་ཡོང་དུས་ཙ་ནས་གང་ཟག་གི་བདག་མེད་ཨ་ད་ཡི་གེ་ག་སོགས་རེད། དེ་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དོན་སྨྲ་སྡེ་གཉིས་ཀྱིས་འདོད་པ་ནང་བཞིན་གྱི་གང་ཟག་གི་བདག་མེད་ད་ག་རང་ད་འགྲིག་བྱས། ད་ཆོས་ཀྱི་བདག་མེད་ཁྱེད་རང་སེམས་ཙམ་པ་ཁྱེད་རང་གིས་ད་འདོད་བསྡད་ཡ་དེ་བཤད་ཡོང་དུས་ད་གཏན་ལ་ཕབ་ཡོང་དུས་ཙ་ནས་མཚན་ཉིད་གསུམ་གྱི་རྣམ་གཞག་བྱས་ནས་གཞན་དབང་ད་ཀུན་བཏགས་ཡོངས་གྲུབ་བྱས་ནས། བྱས་ཙང་ནས་ད་སྟོང་གཞི་གཞན་དབང་དེ་ཨེ་ནི་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་སྟོང་པ་ཡོངས་གྲུབ་བྱས་ནས། དེ་འདྲ་འདྲ་བའི་ད་མཚན་ཉིད་གསུམ་གྱི་རྣམ་གཞག་ད་དབུ་མ་པའི་ལུགས་ཀྱིས་འདོད་ཀྱི་ཡོད་རེད་དེ། ཡིན་ནའི་ད་དེ་གི་དོན་དག་མར་བཤད་ཡོང་དུས་ཙ་ནས་ག་སོགས་རེད་གི། ག་སོགས་རེད་གི་ད་གཞན་དབང་ད་དཔེར་ན་མ་དག་པའི་ཀུན་རྟོག་ཟེར་བ་ཞིག་ལབ་པ་ཡིན་ན། ད་གང་ལྟར་ནང་འཛིན་པའི་ཤེས་པ་འདི་སྟོང་གཞིར་བཞག་ནས། ད་འདི་བས་ག་སོགས་རེད་གི་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལོག་གི་སྣང་བ་འཆར་སའི་གཞིར་བྱས་ནས་ཁོ་འདི་བདེན་གྲུབ་བྱས། དེ་རང་བཞིན་གྱིས་གྲུབ་པ་བྱས། རང་མཚན་གྱིས་གྲུབ་པ་བྱས། དེ་འདྲའི་དེ་ཨ་ནི་ག་སོགས་རེད་གི་དགག་བྱ་ཀུན་བཏགས་ཀྱི་ཀུན་བཏགས་དགག་བྱས་སྟོང་པའི་སྟོང་པ་དེ་སྟོང་གཞི་གཞན་དབང་བདེན་པ་རེད། རང་མཚན་རེད། བདེན་གྲུབ་རེད། ཡོངས་གྲུབ་དེ་ཡང་ག་སོགས་རེད་གི་མིང་ཙམ་མ་ཡིན་པ་ཁོ་དོན་གྱི་དགག་བྱས་སྟོང་པའི་ཡོངས་གྲུབ་བདེན་པ་ཅིག་འདོད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དབུ་མ་པས་མར་གཞལ་ཡོང་དུས་ཙང་ནས་ད་འདི་ཨེ་ནི་ག་སོགས་རེད་གི། དབུ་མ་པས་མར་གཞལ་ཡོང་ན། དཔེར་ན་དབུ་མ་པ་དཔེར་ན་ཕྱི་དོན་མི་འདོད་མཁན་ཅིག་གིས་དཔེར་ན་དབང་དུ་བྱས་པ་ཡིན་ན། དཔེར་ན་གཟུང་འཛིན་གཉིས་ཀྱིས་སྟོང་པ་དེ་བདེན་པ་ད་རེད་དེ། ཡིན་ནའི་གཟུང་འཛིན་གཉིས་ཀྱིས་སྟོང་པའི་འཛིན་པ་ཨེ་ནི་བདེན་གྲུབ་འདོད་མཁན་དེ་ཨེ་ནི་ཁྱེད་རང་གི་ལྟ་བ་དེ་ཉི་ཚེ་བའི་ལྟ་བ་ཆགས་འདུག་བ། སྟོང་པ་ཉི་ཚེ་བ་ཆགས་འདུག་བ། གཟུང་འཛིན་གཉིས་ཀྱིས་སྟོང་པ་ཅིག་ཏུ་བཤད་པ་དེ་འགྲིག་བསྡད་ཡོད་རེད་དེ། ཡིན་ནའི་འཛིན་པ་བདེན་གྲུབ་འདོད་པ་དེ་འཛིན་པའི་སྒང་ལ་ཡང་སྟོང་པའི་གོ་བ་ལེན་གྱི་མི་འདུག་བ། ས་ཡི་དེ་སྟོང་པ་ཉི་ཚེ་བ་ཆགས་མི་འདུག་བ། སྟོང་ཉིད་ཉི་ཚེ་བ་ཆགས་མི་འདུག་བ། ཤེས་བྱ་ཐམས་ཅད་ལ་མ་ཁྱབ་མཁན། ས་འདི་འདྲ་ཡིན་པ་ཡིན་དུས་འདི་འདྲ་རུ་བཤད། ཡང་ན་ནི་དཔེར་ན་ཕྱི་དོན་འདོད་མཁན་གྱི་དབུ་མ་པའི་ལུགས་ལྟར་དུ་བྱས་པ་ཡིན་ན་ནི་ད་དཔེར་ན་ག་ཡ་རེད། ད་སེམས་ཙམ་པས་དཔེར་ན་འདི་ག་ཡང་ཞུས་བསྡད་ཡག་གི་ག་ཞུ་རེད་གི། གཟུགས་སོགས་རང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ་འདི་ད་འདོད་ཀྱི་ཡོད་རེད། དེ་ད་འཐད་པ་རེད་དེ། ཡིན་ནའི་ཁྱེད་རང་གིས་ཕྱི་དོན་བཀག་བཞག་པ་དེ་ཨེ་ནི་ཕྱི་དོན་དང་ཕྱི་རོལ་ག་ཚོད་ཕྱི་དོན་ཕྱི་གཟུང་བ་དེ་དང་ནང་འཛིན་པ་གཉིས་པོ་དེ་ཐ་སྙད་དུ་ཡོད་པ་ཡོད་མཉམ་དོན་དམ་དུ་ཡོད་པ་མེད་མཉམ་ཡིན་དགོས་ཀྱི་རེད་མ་གཏོགས། གཟུང་བ་བདེན་པར་མེད། འཛིན་པ་བདེན་པར་ཡོད་ཟེར་ནས་དབྱེ་བ་ཕྱེ་ཡ་དེ་རིགས་པ་དང་འགལ་བ་རེད། ལུང་དང་འགལ་བ་རེད་ཟེར་ནས་ད་འདུག་ཟེར་ནས་གནོད་པ་བསྟན་ནས། དབུ་མ་པ་རང་གི་ལུགས་ལ་ཡ་ཆོས་བདག་མེད་པ་མཉམ་ཉིད་པས་ཟེར་ནས་གཟུང་བ་དང་འཛིན་པས་བསྡུས་པའི་ཆོས་ཐམས་ཅད་ལ་བདེན་པར་གྲུབ་པས་སྟོང་པ་མཉམ་པ་ཉིད་དུ་ཡོད་རེད། དེ་འདྲ་ཡིན་དུས་སེམས་ཙམ་པས་ཨ་ནི་ག་ལ་ཤེས་བྱ་ཕྱོགས་གཅིག་ཅིག་ད་བདེན་པར་མེད་ཟེར། ད་དེ་བདེན་པར་མེད་པའི་གོ་བ་པས་བདེན་མེད་ཀྱི་གོ་བ་དབུ་མའི་གོ་བ་དེ་སླེབས་ཀྱི་ཡོད་མ་རེད་དེ། ཡིན་ནའི་ད་ག་ཚོད་རང་མཚན་ཉིད་མ་གྲུབ་ཟེར་ཅིག་བཤད་བསྡད་ཡ་འདྲ་བོ། ཨོ་དེ་འདྲ་དེ་གི་ཨེ་ནི་གང་ལྟར་ཕྱིན་ཅི་མ་ལོག་པའི་ལྟ་བ་རེད་ཡོད་མ་རེད། གཟུང་འཛིན་གྱིས་བསྡུས་པའི་ཆོས་ཐམས་ཅད་ལ་ཨེ་ནི་བདག་མེད་པ་མཉམ་པ་ཉིད་དུ་ཡོད་བསྡད་པ་རེད། ཁྱོད་རང་གིས་དེ་ལྟར་དུ་ལྟ་གི་མེད་པ་ཡིན་དུས་ཙང་ནས་ལྟ་བ་དེ་ནོར་བསྡད་ཡོད་རེད་ཅེས་ད་དེ་གསུངས་ཡིན་པ་རེད། དེ་ལྟར་རང་སེམས་གདོད་ནས་མ་སྐྱེས་པ་སྟོང་པ་ཉིད་ཀྱི་རང་བཞིན་ནོ་ཟེར། འཛིན་པ་སེམས་དེ་ཡང་ཨ་ནི་ཆོས་ཐམས་ཅད་བདག་མེད་པ་མཉམ་པ་ཉིད་དུ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ག་སོགས་རེད་བོད་ཀྱི་འཁོར་འདས་ཐམས་ཅད་ཀྱི་བྱེད་པ་པོ་འགྲོ། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་དགོད་ཞེས་གསུངས་པ་ནང་བཞིན་གྱི་ད་ག་ད་བའི་འཁོར་འདས་ཐམས་ཅད་ཀྱི་བྱེད་པ་པོ་འགྲོ་བ་སེམས་དེ་ཡང་རང་བཞིན་གྱིས་གྲུབ་སྟོང་བ་རེད། གཟོད་མ་ནས་ཞི་བ་རེད། གདོད་མ་ནས་ཞི་བའམ། གདོད་མ་ཉིད་ནས་གདོད་མ་ཉིད་ནས་ཨ་ནི་རང་ངོ་བོས་གྲུབ་པས་སྟོང་བ་རེད། མིང་གི་དབང་གིས་ཡོད་ཙམ་ཞིག་མ་གཏོགས་ཡོད་མ་རེད། མདོར་ན་བའི་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ཨ་ནི་སྟོང་པ་ཉིད་ཀྱི་རང་བཞིན་རེད། སྟོང་ཉིད་རེད་ཟེར་བ་མ་རེད། སྟོང་པ་ཉིད་ཀྱི་རང་བཞིན་རེད། ད་བྱས་ན་ཆུ་ཚོད་4་པ་ཟིན་འགྲོ་ཅིག་ད་དེ་བཞག་ཆོག་གི་འགྲོ། ད་ཁྱེད་རང་ཚོ་ཕེབས་བསུ་ཞུ་མཁན་ཆར་པ་དེ་འགོ་ཚུགས་སོང་། ཁྱེད་རང་ཚོ་གྲོལ་དུས་ཕེབས་བསུ་ཞུ་མཁན་ཆར་པ་དེ་འགོ་ཚུགས་ས་བཞག་ཞིག་ཡ་ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་རྩ་ཤེ། སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་བཅོམ་ལྡན་འདས། ཇི་ལྟར་ནམ་མཁའི་བར་དུ་སྤྱོད་པའི། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། གུ་རུ་རཏྣ་མི། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་ཐུགས་རྗེས་རྟག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བསྟན་པའི་མན་ངག་སྲིད་ཞིའི་གདུང་སེལ་ཡོངས་རྫོགས་གྲུབ་པའི་རིར། འཛམ་གླིང་ཡངས་པའི་པདྨའི་དཔལ་དུ་བྱོན། བསྟེན་ཅིང་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་དམ་ཆོས་བྱ་བ་སྒྲུབ། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བར་མའི་སྡུག་བསྔལ་མནར་བའི་ཉམ་ཐག་འགྲོ། བཟོད་དཀའ་ནད་མཚོན་མུ་གེས་འཇིགས་པ་མེད། ཞི་གནས་པད་དཀར་རྒྱ་མཚོ་ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་དང་། དར་ལྕོག་ལ་ལོའི་དཔུང་གིས་བརྩེ་མེད་དུ། ངན་དགུས་བཅོམ་པའི་ལྷ་དང་ཕྱི་མའི་རྒྱུ། མྱུར་དུ་སྐྱོབ་པའི་ཐུགས་རྗེས་བཟུང་། ཉོན་མོངས་གདོན་གྱིས་ཉེས་པའི་ལོག་སྤྱོད་ཀྱི། རང་གཞན་གཉིས་ཕུང་སྐྱེ་སྲིད་སྙིང་རྗེ་ཡིས། མི་བསྲུན་སྐྱེ་བོའི་ཚོགས་རྣམས་ཡོངས་སུ་བྱམས་བརྩེ་རྩ་བའི་དཔལ་ལ་སྦྱོར། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་བསམ་པའི་དཔལ། ཆོས་སྲིད་ཟུང་འབྲེལ་མྱུར་བ་ཉིད་དུ་སྩོལ། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། བོད་སེང་གེ་འདི་ཐུགས་རྗེས་སྐྱོངས། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་སུ་རྒྱལ་ཞིང་སྨོན་ལམ། རེ་བསམ་གཏན་བདེ་མྱུར་དུ་འབྱུང་བར་མཛོད། ལམ་དུ་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན་བཞིན་དུ། ཕན་བདེ་བསླུ་མེད་བདེ་འདོད་དང་། ལྡན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་ལྷག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་སུ་ཆེན་སོགས། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་ཞལ་ནས་གཅོད་གྱུར་ཅིག